ད་དེ་ནས་འདི་ཡིད་བདེ་འབའ་ཞིག་རྒྱུན་དུ་བསྟེན་གསུངས་པ། ད་དུས་རྒྱུན་དུ་ང་ཚོ་བསམ་བློ་ནང་ལ་ཡོད་དུ་འཇོག་གི་སེམས་སྐྱིད་པོ་བྱེད་རེད་བ། སེམས་སྐྱིད་པོ་དེ་མ་བརླག་པ་བྱེད་དགོས། ད་དེ་མ་འཁྲུག་པ་བྱེད་དགོས་རེད། གནས་ཚུལ་ཆུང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 ་རྐྱེན་ཆུང་ཆུང་དེ་འདྲ་གི་གཅིག་གི་སེམས་སྐྱིད་པོ་འཁྲུག་འགྲོ་ཡག་སོང་ན། དཔེར་ན་ང་ཚོ་ད་ལྟ་གཅིག་བླ་མའི་བཀའ་ཆོས་དེ་འདྲ་ཉན་སེམས་སྐྱིད་པོ་བྱས་བསྡད་ཤེས་པ་གི་དུས་ལ་ཡ། དོང་དེ་སྐད་ཆ་འདྲ་མ་འདྲ་གོ་བསྡད་པ་གི་དུས་ལ་དེ་ཡང་དཔེ་འཁྲུག་འགྲོ་ཡག་སོང་སྟེ། ཡང་དོང་དེ་མིག་གིས་གཅིག་གནས་ཚུལ་འདྲ་མ་འདྲ་མཐོང་བསྡད་པ་གི་དུས་ལ་ཡང་དཔེ་འཁྲུག་འགྲོ་ཡག་སོང་། དེ་འདྲ་ཞིག་ཡོད་མ་རེད། སོ་སོའི་སེམས་སྐྱིད་པོ་དེ་བདག་པོ་རྒྱབ་བྱས་དེ་བདག་པོ་རྒྱག་ཐུབ་མཁན་གྱི་མི་ཞིག་དགོས་རེད། ད་དུང་རྡོག་རྡོག་ལ་བཤད་ན་ཆོས་བྱས་ཆོས་བྱས་སོང་རང་གི་ཉམས་ལེན་བྱེད་ཡག་དེ་དང་སེམས་སྐྱིད་པོའི་འགྲོ་སྟངས་ཤིག་ཡོད་རེད་བ། དེ་ཕར་བོར་བརླག་མ་ཕྱིན་པ་བྱས་ནས་བདག་པོ་ཡག་པོ་ཞིག་རྒྱག་ཐུབ་ཀྱི་འདུག་ན། ཉམས་ལེན་ཡག་པོ་བྱེད་ཐུབ་ཀྱི་ཡོད་རེད། དེ་བདག་པོ་རྒྱག་ཐུབ་ཀྱི་མི་འདུག་ན་ཉམས་ལེན་ཡག་པོ་བྱེད་ཐུབ་ཀྱི་ཡོད་མ་རེད་ད། རྩ་བ་ཉིད་ནས་ཉམས་ལེན་ཡག་པོ་བྱེད་ཐུབ་ཀྱི་ཡོད་མ་རེད། ག་ཚད་ང་མཚམས་ལ་བསྡད་ཤོག་ག་ཚད་བྱས་ཤོག་ཟེར་ནས་ད་ག་རང་རེད། སྟོང་པ་སྟོང་རྐྱང་རེད་མ་གཏོགས་ཅིག་གི་ག་གེ་ཅིག་ད་མ་བྱས་པ་ལས་དྲག་ཙི་ཅིག་རེད། མ་བྱས་པ་ལས་དྲག་ཙི་ཅིག་ད་ང་ཚོ་ནམ་རྒྱུན་དུས་རྒྱུན་དུ་བཤད་སྡོད་ཡག་གི། ཨོ་ཙི་དང་གྲོད་པ་བཏང་དགོས་ཟེར་ཞིག་རེད། འོ་ད་ད་ག་རང་རེད་ད། ཨོ་ཙི་ཟེར་ཞིག་འདི་མ་གཏོགས་ག་གེ་ཅིག་ཡོད་མ་རེད། ད་ང་ཚོ་ན་ཚ་ཅིག་ལ་ས་ཐུབ་ནས་ག་འདྲས་འདུག་ཟེར་དུས་ཨོ་ཙི་འདུག་ཟེར་བཤད། ན་ནི་ན་གི་ཡོད་རེད་ཚ་ནི་ཚ་གི། ཡང་ག་འདྲས་འདུག་ཟེར་དུས་ཨོ་ཙ་ཟེར་བསྡད་པ་ཡིན་ན། ཨོ་ཙ་གི་མ་ན་བ་ལ་ཅང་ཕན་གི་མི་འདུག་བ། ད་འདི་ཡིད་བདེ་འབའ་ཞིག་ཟེར་ང་ཚོ་ནམ་རྒྱུན་དུས་རྒྱུན་དུ་བསམ་བློ་བཏང་། དཔེར་ན་ང་ཚོ་ད་ལྟ་ཐེག་ཆེན་བློ་སྦྱོང་གི་མན་ངག་ཅིག་ཡོད་པ། སོ་སོའི་བསམ་བློ་ལ་ཅིག་དཔེ་ཆ་ལྟ་འདོད་ཀྱི་འདུན་པ། ཉམས་ལེན་བྱེད་འདོད་ཀྱི་འདུན་པ། ལྷག་པར་དུ་ཅིག་གཞན་ལ་ཕར་བརྩེ་བའི་བསམ་བློའི་སུ་ལ་ད། བྱམས་བརྩེའི་བསམ་བློའི་སུ་ལ་ཕྲན་བུ་ཕྲན་བུ་ཅིག་བླ་མ་དགེ་བའི་བཤེས་གཉེན་བཀའ་དྲིན་ལ་བརྟེན་ནས་སྐྱེ་ཡོང་གི་འདུག་ན། ད་འདི་རྩ་བ་ཉིད་ནས་མ་བརླག་པ་བྱེད་དགོས་རེད། གཞན་དག་ག་རེ་བརླག་ནས་ལས་འདི་མ་བརླག་པ་བྱེད་དགོས་རེད་ཟེར་ནས་དེ་དངོས་གནས་རེད་འདུག་བ། བྱམས་བརྩེའི་བསམ་བློ་དེ་དཔེ་ཆ་ཚང་བརླག་ཚར་སོང་ན་མི་མ་རེད་ད། བཟོ་ལྟ་མི་རེད། ཡིན་རྒྱུ་ག་རེ་ཆགས་རེད་ཟེར་ན་ད་འདྲེ་ཆགས་རེད། མི་ཡི་ལུས་ལ་འདྲེ་ཡི་སེམས་ཟེར་ད་སྐད་ཆ་དེ་ཆགས། ད་ཁོ་མི་མ་རེད། བྱེད་སྟངས་རེད། ཤོད་སྟངས་བསམ་བློ་བཏང་སྟངས་ཤེས་ན་འོ་ད་འདྲེ་འདྲེ་རྐྱང་རང་། སྡུག་པོ་རྐྱང་རྐྱང་ཅིག་མ་གཏོགས་བསམ་བློ་ཡང་མི་འདུག་བ། དེ་སོང་ད་ང་ཚོས་འདི་བསམ་བློ་ཡག་པོ་བཏང་། ད་ང་ཚོས་ཅིག་འདུག་སེ་ཁ་སང་ཡིན་ནའི་མར་སྒོམ་བྱས། ཡིན་ནའི་མར་སྒོམ་བྱས། ཅིག་ཉི་མ་གཅིག་སྒོམ། ཉི་མ་གཉིས་སྒོམ། ཉི་མ་གསུམ་སྒོམ། འདུག་སེ་མར་སྒོམ་བྱས་ཡོང་དུས་ད་སེམས་ལ་ཅིག་བརྩེ་བའི་ཅིག་དང་བྱམས་པའི་ཅིག་རྟགས་ཅིག་ག་ལ་གང་འཚམ་རེ་རྙེད་རེ་ཐོན་བསྡད་པའི་ཁ་ཐུག་ལ་ཡ། ཕྲན་བུ་ཅིག་ཐོན་བསྡད་པའི་ཁ་ཐུག་དེ་ད་ཁོ་ཕར་མ་བརླག་པ་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དཔེར་ན་ང་ཚོ་ཆུ་རུ་ཅིག་བསྐོལ་བ་ཆ་བཞག་ནས་ལས། ཁོ་ཅིག་མེ་ཁ་དེ་ཡང་གསོས་བྱས་མེ་བརྒྱབ་རེད་བ་ད། ད་མེ་བརྒྱབ་ནས་ཅིག་ཆུ་ཡང་ཅིག་དཔེ་ད་རང་ད་ཁོལ་དུ་ཡོང་མ་རེད་དེ། ད་འདི་ཡང་ཚ་པོ་ཅིག་ག་ལ་གང་འཚམ་ཆགས་འདུག་རེད་བ། དྲོད་རེ་ཚུར་ཐོག་ཏུ་ཧ་ཡང་ཚ་པོ་ཅིག་ཆགས། དེའི་ཆུ་དེ་མར་འཛུལ་གྱི་འདུག་ཆུ་བོའི་ཅིག་དྲོད་རེ་ཚུར་ཐོག་ཡོང་གི་རེད་བ། དེ་འདྲའི་ཁ་ཐུག་དེ་མེ་རང་བརྒྱབ་བྱས་རྒྱུན་མ་ཆད་པ་བྱས་བྱས་མེ་བརྒྱབ་པ་ཡིན་ན། ནམ་ཞིག་ནི་ཁོལ་ཡག་རེ་བ་ཡོད་རེད་ད། ད་ཡང་དྲོད་ཡང་ཐོག་བསྡད་པ་ཁ་ཐུག་དེ་མེ་དེ་མར་བསད་བཞག་པ་ཡིན་ན། ཡང་གྲང་རྐྱང་ཆགས་འགྲོ་གི་འདུག་བ། ད་ང་ཚོ་ཅིག་བླ་མ་དགེ་བའི་བཤེས་གཉེན་བཀའ་དྲིན་འདི་ལ་ཅིག་སྒོམ་སྡུག་རུས་རེ་བརྒྱབ། སེམས་ལ་ཅིག་བརྩེ་བའི་ཆ་ཞིག་ག་ལ་གང་འཚམ་ཞིག་སླེབས། ཅིག་འགྱུར་བ་རེ་བལྟས་བལྟས་ཚེ་ཐོན། ཅིག་གདོང་མིག་ཆུ་རེ་ཅིག་བལྟས་བལྟས་ཚེ་ཤོང་ཅིག་བྱས་བསྡད་པའི་ཁ་ཐུག་དེ། ཏུ་རིག་པ་བསྒྲིམས་ནས་ད་དེ་བས་ཀྱང་ད་ང་རེ་བ་འདུག་བསམ་བསམ་བྱས་བྱས་དཀའ་ཚོགས་ཤིག་རིག་པ་སྒྲིམ་དགོས་ཀྱི་ཡོད་རེད། ད་ངས་སྡུག་རུས་བརྒྱབ་ན་ཧ་ལམ་རྙེད་ཞིག་ཐོན་ས་རེད་བསམ་ས། ཨའོ་སྡུག་རུས་རྒྱག་མཁན་ཡིན་ན་ཅིག་ཡོང་ས་རེད་བསམ་ས། ནི་སོང་ད་འདི་འདྲས་ཅིག་ཐོན་བསྡད་པའི་ཁ་ཐུག་དེ་ང་ཚོ་མེ་དེ་མ་སོང་ན་ནི་ཚ་མེ་རྒྱག་དགོས་པ་དེ་གལ་ཆེན་པོ་རེད། དཔེ་ཆ་རེ་ཅིག་བལྟས་ཅིག་སྒོར་ཅིག་བལྟས་དུས་ཚུད་ཀྱི་འདུག་ན། ད་ངས་ལྟ་མཁན་ཡིན་ན་ཡག་པོ་ཤེས་ས་རེད་བསམ་ས་འདི་འདྲས་ཅིག་གི་ཐོག་ནས་རེད་བ། ཁོ་ད་ག་རང་རེད། རྨང་གཞི་ཡོད་པའི་རྟགས་བསྟན་འགྲོ་གི། དཔེ་ཆ་རེ་བལྟས་སྒོར་ཚུན་དང་ཨ་དེ་དེ་ལས་སླ་པོ་ཤག་དེ་དེ་བལྟས་མ་བལྟས་ཁོ་རང་མི་འདུག་བསམ་བྱས་འདུག་བཤད་ཀྱི་བསྡད་པ་ཡིན་ན། ཏུར་ཏུར་མ་གཏོགས་འགྲོ་ཡ་ཡོད་མ། ད་གིན་ཁོ་མེ་དེ་མ་སོང་ནས་གཅིག་པུ་ཤི་ཡང་ན་ཁོ་ལྟོ་ཆས་ཡང་བཀོལ་ཡོང་དུས་དྲོད་རེ་ཚུར་ཁུང་ཡོང་དགོས་རེད་བ། དེའི་ཁ་ཐུག་དེ་ཕར་བཞག་བཞག་ནས་ཆུ་རྒྱུན་ཡོང་ད་དཔེ་སྡུག་རུས་བརྒྱབ་ནས་མེ་བརྒྱབ་བྱས་ཆུ་དེ་ཡང་ཁོལ་ཐུབ་པ་དགོས་རེད་བ། སེམས་ལ་ཅིག་བཟོ་ལྟ་ཅིག་ཕྲན་བུ་རེ་ཐོན་བྱས། ཨང་འདི་སྒོམ་ན་ཡག་པོ་ཡོང་ས་རེད་བསམ་བསམ་གི་ཅིག་ང་ཚོ་བློའི་འགྱུར་བ་འགྲོ་སྟངས་འདི་ལ་ཡང་ང་ཚོ་བདག་ཉིད་ཤེས་ཞེ་དྲག་ཞུས་པ་ཡིན་པ། ཁོ་བསམ་བློའི་འགྱུར་བ་སྟོན་སྟངས་འདི་ཅིག་ཞེ་པོ་ཅིག་ཡོད་ས་རེད་ཡ། འདུག་སེ་ཕར་བསམ་བློ་བཏང་དུས་ཁོ་སྒོམ་སྟངས་རིམ་པ་རེ་སྲིད་འདུག་ཏུ། ཨ་ལས་ཨང་དང་པོ་ལ་ཡང་། ཡིད་དཔྱོད་ཀྱི་གོ་བ་ཟེར་མཁན་གཅིག་བྱས། དེ་ནས་ཡིད་ཆེས་གོ་བ་ཟེར་མཁན་གཅིག་བྱས། དེ་ནས་ཚད་མའི་གོ་བ་ཟེར་མཁན་གཅིག་བྱས། དེ་ནས་སྒོམ་བྱུང་གི་གོ་བ་ཟེར་གཅིག་བྱས། དེ་ནས་ཨ་ནི་གཞི་ནས་ཉོན་སྒང་འགྲོ་གི་འདུག་བ། ད་ཚོགས་ངོ་དང་འདྲིས་བྱས་ལས་ཡ་ཅིག་ཉོན་སྒང་འགྲོ་གི་འདུག་བ་ཟེར་ནས་ལ་ཕལ་ཆེར་འགྲོ་གི་ཡོད་ས་རེད་ད། ཁོ་རིམ་པ་རེ་འདི་གས་མར་བརྒྱུད་དགོས་འདུག་བ། ད་ད་ལྟ་ང་ཚོ་ག་རེ་ཟེར། ད་ལྟ་ང་ཚོ་ཡིད་དཔྱོད་རྩད་བཅད་ཕལ་ཆེར་ཡོད་མ་རེད་ད། ཡིད་དཔྱོད་གོ་བ་བྱས་ཕལ་ཆེར་ཡོད་མ་རེད། ཧ་ལམ་འདི་འདྲས་ཡིན་ས་རེད་བསམ་བསམ། ཡིད་དཔྱོད་གོ་བ་ཟེར་འདི་འདྲས་ཡིན་ས་རེད་བསམ་བསམ་འདི་འདྲས་བྱས་ཕལ་ཆེར་ཡོད་མ་རེད། གང་ལྟར་ན་ཡང་ཅིག་རྒན་ལགས་ཀྱིས་གསུངས་པ་རེད། རྩ་ཆེན་པོ་ཞེ་པོ་ཡིན་ས་རེད་བསམ་བསམ་ཞིག་མ་གཏོགས་ཅིག་སོ་སོས་བསམ་བློ་བཏང་བྱས་བྱམས་སྙིང་བྱང་ཆུབ་ཀྱི་སེམས་བསགས་ཏེ། ཨའུ་ག་འདྲ་བྱས་ནས་འདི་གཅིག་ཡིན་ས་རེད་བསམ་བསམ། འདི་གཅིག་གནད་འགག་ཞིག་འདུག་ག་འདི་གཅིག་འདུག་ག་བསམ་བསམ། དེ་འདྲའི་ང་ཚོས་ད་ལྟ་གི་གྲོགས་དང་ཅིག་ད་ལྟ་ར་སྤྲོ་ར་སྤྲོ་བྱེད་ཡག་སོགས་དེ་འདྲ་གི་ཆགས་མི་འདུག་ག་འདི་གཅིག་ཆགས་རོགས་བྱས་ན་གང་འཚམ་ཅིག་ནས་ད་འདི་ཁོ་ན་རེད་ཤག་བསམ་བསམ། ད་འདི་ངེས་པར་དུ་འགྲོ་དགོས་ཀྱི་བསམ་བསམ་གི་དཔེ་ཡིད་ཆེས་ཀྱི་ཅིག་གོ་བ། གཏན་འཁེལ་བ་ལྟ་བུའི་དཔེ་ཐག་ཆོད་པ་ལྟ་བུའི་གོ་བ་ཅིག་དེ་ཡོང་ཡ་ཡོད་ས་རེད། ད་འདི་མ་གཏོགས་གཞན་དག་ག་གེ་གོ་ཡ་མི་འདུག་བསམ་བསམ། ད་འདི་བྱུང་ན་འགྲིག་ས་རེད་ཤག་བསམ་བསམ་ཅིག་ད་ག་རང་ལ་དཔེ་འཇུས་བྱས་སྡོད་ཡ་ཅིག་ཕལ་ཆེར་ཡོད་ས་རེད། དཔེར་ན་ང་ཚོ་དོན་དག་འདི་ལ་རྩད་གཅོད་བཏང་ག་འགྲོ་དུས་འདི་འདྲ་འདུག་ག་ཨ་ལས་ཨང་དང་པོ་ལ་ཡང་མི་དེ་ངའི་སྤུ་གུའི་དོན་དག་དུ་མི་འདི་ལ་རེ་བ་བཅོལ་ནས་སྒྲུབ་ཐུབ་ཀྱི་ཡོད་ན་མེད་ན་བསམ། དོགས་པ་དེ་ཚོ་འདྲ་ཅིག་གི་སྟེང་ནས་ཕ་གིར་རྩད་གཅོད་བཏང་ག་ཕྱིན་པ་རེད། ད་ཁོ་ཕར་བསམ་བློ་བཏང་ཚུར་བསམ་བློ་བཏང་ཕར་བརྟག་དཔྱད་བྱས་ཕར་མི་བཙལ་ཚུར་མི་བཙལ། དོན་སྐད་ཆ་ཉན་གང་ག་བྱས་སོ། ཨོ་ག་འདྲ་བྱས་ནས་མི་འདི་ཡིན་ས་རེད། ད་མི་འདི་གཅིག་ཐག་ཆོད་དང་མི་འདི་ཐེལ་ཙེ་རྒྱག་རོགས་བྱས་ན། ད་ དེ་ནས་ནི་ཐག་ཆོད་སོང་། ཨ་ནི་འགྲུལ་བྱེད་ཅིག་ལ་བསྡད་འགྲུལ་བྱེད་དུས་ད་རྒན་ལགས་ཁྱེད་རང་གི་ཁྱེད་ཤེས་ནས་དཔེ། གང་ག་ཁྱེད་རང་མ་གཏོགས་ཞུ་ས་མེད། ང་ཚོ་ལ་ངོ་ཤེས་མ་ནས་འདྲ་མ་འདྲ་ག་གེ་ཅིག་མེད། ལྐུགས་པ་ལྐུགས་རྐྱང་ཡིན་ག་གེ་ཅིག་མེད། ད་ཁྱེད་རང་གི་ཁྱེད་ཤེས་ད་ག་རང་འགྲུལ་བྱེད་དུས་ཡ་གཅིག་འདུག་ག་ད་འདིའི་གྲུབ་ཐུབ་ས་རེད་ཟེར་བ་དུས་ད་ག་རང་འགྲུལ་བྱེད་དུས་ཡ་གཅིག་ང་ཚོ་སྤྱི་བཏང་གི་དོན་དག་ག་ལས་དེ་འདྲ་འདུག་ག་དེ་བྱས་ཏེ་སེམས་ཀྱི་ཉོན་ག་ལ་ཕར་བསྐོར་ཡོང་དུས་ད་དེ་འདྲ་ཅིག་ཡོང་ཆོག་གི་ཡོད་ས་རེད། དེ་བྱས་ཏེ་ཡིད་ཆེས་ག་ལེ་དུ་ད་ཡིད་ཆེས་གཏན་འཁེལ་བ་ལྟ་བུ་དཔེ་སེམས་ཀྱི་ནང་ནས་དཔེ་ཅིག་ཏག་ཏག་ཕེབས་པ་ལྟ་བུ་ཅིག་ད་བློ་རྩེ་གཉིས་ཀྱི་སུ་ལ་མེད་པ་ཅིག་ཐག་ཆོད་པའི་གོ་བ་དེ་ལས་དོན་རེད། ད་དེ་ནས་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་ཕྱིན་ཟེར་དུས་ད་ཚད་མའི་གོ་བ་ད་100%རེད་ཤག་བསམ་ས། ཡིན་པའི་རྒྱུ་མཚན་འདི་འདུག་ཕ་གི་འདུག་འདི་འདུག་ཕ་གི་འདུག་ཟེར་དེ་འདྲ་ཅིག་གི་ཐོག་ནས་འབྲེལ་བ་བྱུང་གི་འདུག་ག་ཡིན་ནའང་འདི་ང་རང་ཚོ་ལུས་པོ་མྱོང་ཚོར་དངོས་ཀྱི་ཐོག་ནས་སླེབས་ཐུབ་ཀྱི་ཡོད་མ་རེད། ཚོར་བ་དངོས་ཀྱི་ཐོག་ལ་འབྲེལ་ཐུབ་ཀྱི་ཡོད་མ་རེད། གང་ཚ་ཅིག་ནས་སྒོམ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 ་བྱས་འགྲོ་དུས་ད་གང་ཚ་ཅིག་ནས་ཨ་ནི་སོ་སོའི་ཚོར་བ་སྒང་ལ་སླེབས་ཡོང་། ཕ་གིའི་སྐྱིད་པོ་རེ་བྱུང་སོང་ན་སོ་སོ་ལ་མཉམ་དུ་ཕ་གིའི་སྐྱིད་པོའི་བདེ་སྐྱིད་ཀྱི་ཆ་ཤས་ཙམ་ཞིག་སོ་སོའི་སེམས་ཀྱི་ནང་ལ་དགའ་ཚོར་དང་མཉམ་དུ་མྱོང་ཡ་ཡོད་དུས། ཕ་གིའི་མི་དེ་སྡུག་བསྔལ་ཞིག་འཕྲད་སོང་ན་སྡུག་བསྔལ་དེ་ཕལ་ཆེར་བྱང་ཆུབ་ཀྱི་སེམས་ཤུགས་ཆེན་པོ་ཞིག་སྐྱེས་ཡོང་དུས་ཕ་གིའི་སྡུག་བསྔལ་50%ཙམ་ཞིག་འཕྲད་དུ་ཡོད་ན། སོ་སོའི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་གྱི་ཐོག་ནས་སོ་སོ་ལ་ཅིག་ད་ག་ནང་བཞིན་གྱི་100%ཙམ་ཅིག་གི་ཅིག་འགན་ཁུར་ཅིག་དང་ཁུར་ཅིག་སླེབས་དུ་ཡོད་སོང་ན་དེ་འདྲ་ཡོང་ཡོད་ས་རེད་ད། དེ་སོང་ད་ཡིད་བདེ་འབའ་ཞིག་རྒྱུན་དུ་བསྟེན་ཟེར་ཞུ་བ་དེ་དེ་བཞག་དེ། རྒྱུ་མཚན་དེ་འདྲ་སོང་ཙང་ཅིག་བརྩེ་བའི་ཡོན་ཏན། བྱམས་སྙིང་རྗེའི་ཡོན་ཏན་ཕར་མ་བརླག་པ་བྱས་བྱས་རྒྱུན་དུ་ཉར་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་འདུག་གསུངས་པ་ད། ད་ནམ་རྒྱུན་དུས་རྒྱུན་དུ་ཡོད་དེ་ཡོད་གི་ཅིག་བརྩེ་བའི་བསམ་བློ། བྱམས་པའི་བསམ་བློ། གང་འདྲ་ཅི་འདྲ་འདི་ཅིག་སྐྱིད་པོ་བྱུང་རོགས་བྱས་ན་བསམ་བསམ་བློ་འདི། ད་རྩ་བ་ཉིད་ནས་མ་ཡལ་བ་བྱེད་དགོས་རེད་གསུངས་པ་དེ་འདྲས་འདི། རྐྱེན་ག་འདྲས་ཅིག་བྱུང་བ་ཡིན་ནའི་ལས་འདི་མ་བརླག་པ་བྱེད་དགོས་ཡོད། འདི་ཡོད་པའི་སྟེང་ནས། ཨ་ནི་ང་ཚོ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ཞིག་ད་དེ་གའི་རྩ་ཆེན་པོ་འདུག་པ། སྦྱིན་པ་རེད། ཚུལ་ཁྲིམས་རེད། བཟོད་པ་རེད། བསམ་གཏན་རེད། ཤེས་རབ་རེད། ཨ་ནི་བསྡུ་བའི་དངོས་པོ་བཞི་ལ་སོགས་པ། དེ་འདྲ་གི་ཉམས་ལེན་དེ་གའི་ཆ་ཚང་རྩ་ཆེན་པོ་འདུག་པ། ད་འདི་མེད་ཚར་ན། ཨ་ནི་ང་ཚོ་ཉམས་ལེན་གཞན་དག་དང་གཞན་དག་ག་འདྲས་བྱས་པ་ཡིན་ནའི་ལས། ད་ང་ཚོ་རྩ་བ་ཉིད་ནས་ད་ཡོང་གི་མ་རེད། བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་གྱི་རྩ་བ་དེ་བརྩེ་བའི་ཡོན་ཏན་གྱི་ཆ་ནས་སྐྱེ་དགོས་པ་ཅིག་ཆགས་བསྡད་འདུག་པ། ཨ་ནི་བརྩེ་བའི་ཡོན་ཏན་གྱི་གཅིག་ས་བོན་འདྲ་བ། བརྩེ་བའི་ཡོན་ཏན་གྱི་གཅིག་གཞི་མར་དེ་མ་རྐང་དེ་ང་ཚོ་རྒྱུད་ལ་ཡོད་རེད་ད། འོ་ད་འདི་གཅིག་མ་བརླག་པ་བྱེད་དགོས་པ་དེ་འདི་ཡར་འཕེལ་རྒྱས་བཏང་དགོས་པ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་ཞེས་ནས། འོ་ད་འདི་གསུང་གི་ཡོད་རེད་ད། ད་འདི་ཡིད་བདེ་འབའ་ཞིག་རྒྱུན་དུ་བསྟེན་ཟེར་འདི་གཅིག་བྱས། ད་འདི་ནས་འདི་བྱང་བའི་ཚད་ནི་ལོག་པ་ཡིན་ཟེར། ད་ང་ཚོ་བློ་སྦྱོང་བ་ཡིན། བློ་སྦྱོང་བའི་ཚད་ལོག་ཡག་དེ་ག་འདྲས་ཅིག་གི་ཐོག་ནས་བློ་སྦྱོང་གི་ཉམས་ལེན་ལོང་གི་ཡོད་རེད། ཚད་ལོང་གི་ཡོད་རེད། དཔེར་ན་ང་ཚོ་ཡིག་ཚད་དེ་མ་སོང་ནས་ཅིག་བཏང་པ་ཡིན་ན། ད་ཡིག་ཚད་ལོང་གི་རེད་ལོང་གི་མ་རེད། ག་གི་དུ་ཞིག་བཏང་ཐུབ་པ་ཡིན་ན་ཡིག་ཚད་ལོངས་པ་རེད། དཔེར་ན་སྐར་མ་100ཐམ་པ་བཏང་དགོས་རེད་པས། 50ཐམ་པ་བཏང་དགོས་རེད་པས། 60ཐམ་པ་བཏང་དགོས་རེད་པས། ག་ཚད་བཏང་དགོས་རེད། ག་ཚད་བཏང་པ་ལ་ནི་ཡིག་ཚད་ལོངས་པ་རེད་ཟེར་ཡག་གི། དེ་འདྲའི་ནང་བཞིན་བྱས་ནས། ག་གི་དུ་ཞིག་སླེབས་ཡིན་ན་བློ་སྦྱོང་བའི་སྦྱོང་ཚད་དེ་ལོན་པ་རེད། ཚད་ལོན་པ་རེད་ཟེར་གྱི་འདུག་ན། ད་འདི་ཡིན་གསུངས་པ་རེད་ད། བྱང་བའི་ཚད་ནི་ལོག་པ་ཡིན་གསུངས་པ་རེད། ད་བློའི་གོ་ས་དེ་རྦད་དེ་བརྗེས་ནས། སྔར་ཡིན་ན། ང་རང་ཚོ་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ད་ལྟ་བར་དུ། རང་རྩ་ཆེན་པོ་ཞེ་པོ་ཅིག་ལ་བརྩིས། རང་གལ་ཆེན་པོ་ཞེ་པོ་ཅིག་ལ་བརྩིས་བྱས། ད་རང་ཅིག་སྐྱིད་པོ་བྱུང་རོགས་བྱས་ན། རང་སྡུག་པོ་མ་བྱུང་རོགས་བྱས་ན་བསམ་བསམ་གྱི་བསམ་ཚུལ་དེའི་སྒང་ལ་ཡ། རང་རྐྱང་རྐྱང་བསྡད། གཞན་དག་ཚོ་ལ་ང་ཚོས་དཔེ་གཅིག་སྣང་མེད་རེ་ཅིག་བཏང་བྱས། ད་དེ་འདྲ་ཅིག་གི་སྟེང་ནས་ང་ཚོས་མི་ཚེ་སྐྱེལ་བྱས་ཡོང་པ་རེད་བ། ད་རེས་ཅིག་བློའི་གོ་ས་དེ་ཚུར་འཕོས་ནས། བློའི་འཛིན་སྟངས་ཟེར་ནས་མི་འདུག་བློའི་གོ་ས་ཟེར་ནས་མི་འདུག་བསམ་བློ་གཏོང་སྟངས་དེ་ལ་དཔེ་འགྱུར་བ་ཞེ་པོ་ཅིག་ཐེབས་ནས། ད་རང་ག་རེ་བྱས་ནས་བྱས། ང་མི་གཅིག་ཡིན། ང་གྲངས་ཀ་ཉུང་གི་རེད། ད་སེམས་ཅན་ཐམས་ཅད་ཟེར་དུས་ད་གྲངས་ཀ་མང་པོ་རེད། རྒྱ་ཆེན་པོ་རེད། གཏིང་ཟབ་པོ་རེད། ང་ལ་བཀའ་དྲིན་ཆེན་པོ་རེད་བསམ་བསམ། དེ་འདྲས་ཀྱི་བློའི་གོ་ས་དེ་ཚུར་འཕོས་ཡིན་བྱས། ཨ་ནི་གཅིག་གཞན་དག་གཅིག་གིས་གཅིག་སྐུལ་མ་བཏང་བའི་བཟོ་འདྲ་དང་། ཕ་མ་དང་བླ་མ་དང་དགེ་བའི་བཤེས་གཉེན་སོགས་དང་དེ་འདྲས་ཀྱི་གཅིག་སྐུལ་མ་བཏང་བའི་བཟོ་དེ་འདྲས་མ་ཡིན་པ། ད་འདི་བློའི་གོ་ས་དེ་རྦད་དེ་འཕོས་བྱས། ད་རང་ཟེར་ཡག་འདི་རྩ་ཆེན་པོ་ཁྱོན་ནས་བརྩི་རྒྱུ་མི་འདུག་རང་རྩ་ཆེན་པོ་བརྩིས་པའི་འབྲས་བུ་ལ་ཡང་། ད་ད་ལྟ་བར་དུ་དམྱལ་བ་རེད། ཡི་དྭགས་རེད། དུད་འགྲོ་རེད། སྡུག་སྡུག་སྡུག་པ་མི་ཚེ་སྐྱེལ་ཡག་ཅིག་མ་གཏོགས། རྒྱ་ལ་མི་ལུས་ལེན་པའི་དབང་དུ་བཏང་ལས་ལས་ཅིག་སྡུག་སྐད་རྐྱང་རྐྱང་རྒྱབ་བྱས་སྡོད་ཡག་ཅིག་མ་གཏོགས། ཡག་པོ་ཅིག་རྩ་བ་ཉིད་ནས་མི་འདུག་བསམ་བསམ། ད་རྩ་ཆེན་པོ་བརྩིས་ན་གཞན་དག་ལ་བརྩི་དགོས་ཀྱི་འདུག་གཞན་དག་འདི་རྩ་ཆེན་པོ་ལ་བརྩི་དགོས་ཀྱི་འདུག་བསམ། འོ་འདི་འདྲའི་གཅིག་གི་ཐོག་ནས་བློའི་གོ་ས་དེ། སྔོན་མ་གི་བསམ་བློ་གཏོང་སྟངས་དང་དེ་རིང་ཁ་སང་བསམ་བློ་གཏོང་སྟངས་གཉིས་པོ་དེ་རྦད་དེ་བརྗེ་པོ་ཐེབས་ནས། རྩ་ཆེན་པོ་བརྩིས་ཡོད་ད་དེ་གཞན་དག་ས་ཆ་གཞན་སྐྱིད་པོ་བྱུང་ན་བྱས་ནས་གཞན་ག་རེ་བྱུང་ཟེར། དེ་འདྲའི་གི་བསམ་ཚུལ་ཅིག་སླེབས་ཡོད་པའི་ཁུ་ཐུག་དེ་ལས་དེ་དུ་ད་ང་ཚོ་བློ་སྦྱོང་བའི་སྦྱོང་ཚད་དེ་ལོན་དུ་ཡོད་རེད་གསུངས་པ་ད། དེ་ཡང་ད་གང་ཞིག་ཁ་ཡིབ་ཡིབ་རེ་ཞིག་དང་ཆོ་འཕྲུལ་ཚིག་གི་ཐོག་ནས་མིན་པ་བྱས། གཞན་དག་ཅིག་གིས་བསྐུལ་མ་དགོས་པ། སོ་སོས་སྒོམ་རྒྱབ་བསམ་བློ་བཏང་། སྒོམ་རྒྱབ་བསམ་བློ་བཏང་། དེ་འདྲས་ཡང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 ་བྱས་པའི་འབྲས་བུ་ལ་ཡང་ཨེ་ནི་སེམས་ཀྱི་གཏིང་མི་ནས་དེ་འདྲས་ཅིག་འཁོར་ཡོང་གི་འདུག་ན། ཨ་ཙི། གཞན་ས་དེ་རྩ་ཆེན་པོ་ཞེ་པོ་ཅིག་རེད་ཡ་བསམ་བསམ། ང་ཚོ་ད་ལྟ་ཁ་སང་ཁ་ཉིན་ང་ཚོ་ཆུང་མ་ནས་ཅི་བྱེད་རྨོག་གི་མ་དེ་བསམ་ནས་བྱས་ནས། ང་ཚོ་ག་རེ་བྱེད་ག་བྱེད་ན་ལས། མུག་ཤུའི་གྲང་ས་དང་ལམ་ལ་བཏང་ས་དང་སྡུག་ཅག་རེ་བྱེད་ན་ལམ་ས་དེ་གའི་གང་ག་ཇོ་བོ་སེམས་ཅན་དེ་གའི་ཆགས་བསྡད་ཀྱི་འདུག་བ། སེམས་ཅན་རེ་གཅིག་གི་དོ་བ་དེ་འགྲིག་མི་འདུག་སེམས་ཅན་རེ་གཅིག་གི་དོ་བ་དེ་འགྲིག་མི་འདུག་གཞན་དག་གཅིག་གི་འགྲིག་མི་འདུག་བྱས་ནས་ང་ཚོ་ད་གང་ལྟར་སྐྱེས་ནས་བྱས་ད་ལྟ་བར་དུ་ད་སྐད་ཆ་འདི་བཤད་བྱས་ང་ཚོ་ཚར་བསྡད་པ་རེད། འགྲིག་པ་དེ་གང་གི་ངས་འགྲིག་གི་ཡོད་ཟེར་ལབ། གཞན་དག་གཅིག་གི་རྩ་བ་ཉིད་ནས་འགྲིག་མི་འདུག་ཞེས་ད་ང་ཚོ་དེ་འདྲས་རྐྱང་རྐྱང་ཅིག་མི་ཚེ་བཏང་བྱས་ད་བསྡད་པ་རེད་བ། ཨ་ནི་སྐྱིད་པོ་རུ་ཅིག་དང་ཅིག་རྒོད་པོ་རུ་ཅིག་དང་ཡག་པོ་རུ་ཅིག་མི་ཚེ་རིང་པོ་ཅིག་གི་སོང་ཙང་བསམ་བློ་བཏང་བསྡད་ནས་ལས། སོ་སོ་དེ་འདྲས་བྱུང་ཞེས་བསམ་བཏང་། ད་གཞན་དག་དང་ག་གེ་སྐྱིད་པོ་བྱུང་ནའི་བྱུང་མ་བྱུང་ནའི་མ་བྱུང་བསམ་བསམ་དེ་འདྲའི་གི་བསམ་ཚུལ་སྒང་ལ་ང་ཚོས་འགྲོ་བསྡད་ཀྱི་ཡོད་རེད་པ། ད་དེ་བློའི་གོ་ས་དེ་རྦད་དེ་ཕར་བརྗེས་བྱས། ནམ་རྒྱུན་རྩ་ཆེན་པོ་དང་གལ་ཆེན་པོ་དང་འགངས་ཆེན་པོ་གཅིག་ལ་བརྩིས་ཡོད་ཚུལ་ལ་རང་རེད། ད་ད་རེས་དེ་གཞན་བཞག་བྱས། ད་རྩ་ཆེན་པོ་དང་འགངས་ཆེན་པོ་དང་གལ་ཆེན་པོ་བརྩིས་ཡོད་ཚུལ་ལ་གཞན་བརྩིས། རང་སྣང་མེད་ཅིག་གི་ཐོག་ནས་ད་རང་བློས་བཏང་པ་དེ་མ་རེད། རང་ལ་གང་ག་བསམ་བློ་མ་བཏང་པའི་དོན་དག་མ་རེད་ཡང་། རང་བློས་བཏང་བྱས་པའི་ལྐུགས་པའི་ལད་ཟློས་བྱས་པའི་བཟོ་འདྲ་དེ་འདྲའི་མ་རེད་ད། དཔེར་ན་ཕ་གི་མེ་དེ་ནང་ནས་མཆོངས་པ་ཡིན་ན་ང་འཚིག་གི་རེད། ང་ཤི་གི་རེད། ཨ་ནི་ང་ཕ་མ་སྤུན་ཀྱག་དང་ཁ་བྲལ་གི་རེད་བསམ་བསམ་བསམ་བློ་ཡོད་ཁུལ་ཡོད་ཁུལ་མཆོངས་བྱས་པའི་བཟོ་བྱས་ན་རང་བློས་བཏང་པའི་བཟོ་ཅིག་ཆགས་པ་རེད་བ། ད་ནང་བཞིན་ཕ་གི་ལྷ་སའི་སྐྱིད་ཆུ་ནང་ལ་མཆོང་གི་བསྡད་པ་ཡིན་ན། ད་ནང་བཞིན་གྱི་དོན་ང་ཚོ་སྨན་སྡུག་ཅག་འདྲ་དང་དུག་རིགས་འདྲ་དང་དེ་འདྲས་ཟ་གི་བསྡད་པ་ཡིན་ན། དེ་ལྐུགས་པའི་ལས་རེད། ད་ད་ལྟ་ང་ཚོས་དཔེ་རང་རྩ་ཆེན་པོ་མ་བརྩི་ཟེར་ཡ་དེ་རང་ལ་དཔེ་བློས་བཏང་བྱས། རང་གི་ཁེ་ཕན་གྱི་དོན་དག་ལ་བསམ་བློ་རྩ་བ་ཉིད་ནས་མ་བཏང་པའི་སྐད་ཆ་མ་རེད་ད། རང་བློས་མ་བཏང་པ་ཙམ་དུ་མ་ཟད་པར་རང་ཁེ་ཕན་ལ་བསམ་བློ་བཏང་གི་ཡོད་རེད། རང་ཁེ་ཕན་གྱི་བསམ་བློ་བཏང་པའི་ནང་ནས་རང་གི་ཁེ་ཕན་གྱི་ནང་ནས་ཡག་ཤོས་ནང་གི་ཡག་ཤོས། སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཟེར་འདི་བསམ་བློ་བཏང་གི་ཡོད་རེད་པ། འོ་ད་འདི་བསམ་བཏང་དགོས་ཀྱི་རེད། ད་འདི་འདྲས་ཅིག་ཡོད་པའི་སྟེང་ནས་གཞན་ཟེར་ཡ་དེ་རྩ་ཆེན་པོ་ཅིག་བརྩི་ཡ་ཅིག་གང་ཐུབ་ཅི་ཐུབ་ཐོག་ནས། ཐ་ན་གཉིད་ལམ་ཡིན་ཤེས་ན་བྱ་ཁྲོམ་ལ་ཕར་ཚུར་འགྲོ་ཡིན་པའི་སྐབས་དུ་བ་ལས་ད་གཞན་ཟེར་ན་དངོས་གནས་རྩ་ཆེན་པོ་རེད་ཤག་བསམ། ཁ་སང་ཁ་ཉིན་ང་ཚོ་ཞེ་དྲག་ཞུས་ཡིན་པ། ང་ཚོ་ཟ་རྒྱུ་རེད་འཐུང་རྒྱུ་རེད་གང་གི་ཆ་ནས་ཀྱང་ད་སུ་གང་ལ་མ་ལྟོས་པར་སྒྲུབ་སྟངས་རྒྱུན་ནས་མི་འདུག་ག། མང་པོ་ཅིག་ལ་ལྟོས་དགོས་ཉེན། མང་པོ་ཅིག་གི་བཀའ་དྲིན་ལ་བརྟེན་ནས་འཚོ་དགོས་ཉེན་ཆགས་འདུག་ག། མང་པོ་ཅིག་གིས་འཇོན་ཐང་ནུས་པ་བཏོན་པའི་འོག་ལ་ཡང་ཨ་ནི་ང་ཚོ་གསོན་པོ་སྡོད་ཐུབ་ཡ་བཀའ་དྲིན་ཆགས་འདུག་ག། བྱས་ཙང་ངའི་བདེ་སྐྱིད་རེད། ངའི་མི་ཚེ་རེད། ངའི་ཟ་རྒྱུ་འཐུང་རྒྱུ་རེད། ངའི་མཚན་སྙན་གྲགས་དང་བཅས་པ་གང་ག་གཞན་དག་ཅིག་གི་བཀའ་དྲིན་ལ་བརྟེན་ནས་བྱུང་ཤག་མ་གཏོགས་ཅིག་གིས་ང་རང་མི་སྒེར་པ་ཅིག་གི་སྟེང་ནས་སུ་གང་ལ་ལྟོས་མ་དགོས་པའི་སྟེང་ནས་ང་ལ་དེ་འདྲ་ཡོང་ཡ་རྩ་བ་ཉིད་ནས་མི་འདུག་ག། གཞན་ཙང་ད་གཞན་ཟེར་ད་ཞེ་པོ་ཅིག་དཔེ་རྩ་ཆེན་པོ། གཞན་དེ་གཅིག་གི་བྱང་ཆུབ་ཀྱི་འབྱུང་ཁུངས་ཡིན་པ། ང་ཚོ་བཀའ་གདམས་དགེ་བའི་བཤེས་གཉེན་ཞིག་གསུངས་པ་ནང་བཞིན་གཞན་ཟེར་དེ་ཕར་གཡུག་ཡག་གི་ཆོས་རྩ་བ་ཉིད་ནས་མ་རེད། སྤྱང་ཀི་བླངས་པའི་ཆོས་ཅིག་ཡིན་གསུངས་པ། གཞན་ནི་བྱང་ཆུབ་ཀྱི་འབྱུང་ཁུངས་ཏེ། སྤྱང་ཀི་བླངས་པའི་ཆོས་ཅིག་ཡིན། སྤྱང་ཀི་བླངས་པ་སུ་ད་ཁོས་ཁ་ཐུག་ཁོ་རང་ཚུར་ལེན་དགོས་ཡ། བསམ་བློ་འདྲ་མ་འདྲ་ག་གེ་ཅིག་བཏང་ཡིན་དང་མིན་དང་གོང་འགྲིག་ཡག་སོགས་ག་གེ་ཅིག་ཡོད་མ་རེད་གསུངས་པ་རེད། བདག་ནི་ལས་ངན་གྱི་རྩ་བ་འདི་རྒྱབ་ཀྱིས་བསྐྱུར་བའི་ཆོས་ཅིག་ཡིན་གསུངས་པ་རེད་པ། ང་ཟེར་ཡ་དེ་ད་ལྟ་བར་དུ་དཔེ་སྡུག་བཅུག་ཉེན། ད་ལྟ་བར་དུ་མ་སྐྱིད་བཅུག་ཉེན་ཁོ་རེད། དེ་སོང་ཁ་ཐུག་ཁོ་ར་གཡུག་ཡ་རེད། དཔེར་ན་ང་ཚོ་སྦྲུལ་རིགས་ཅིག་ཅིག་སྤང་ཁ་སྒང་ཐོག་དེ་ཡར་འཛེགས་ཡོང་ན་ཁ་ཐུག་གཡུག་ཡ་རེད་མ་གཏོགས་གཅིག་གིས། ད་འདི་འཛེགས་ན་ག་ཞིག་རེད། འདི་འཛེགས་ན་ག་ཞིག་འདི་འདྲའི་གི་སྐད་ཆ་ཤོད་ཁུལ་བསྡད་ཤོག་མ་རེད། ཁ་ཐུག་ཁོ་རང་ལ་ཕར་ལམ་སང་ཕར་གཡུག་ཡ་རེད་མ་གཏོགས་གཅིག་གིས་བདག་ཟེར་དེ་འོ་དེ་དེ་གཅིག་པུ་གཅིག་ཡ་རེད། དེ་སོང་འོ་ད་དེ་འདྲའི་གི་བློའི་གོ་ས་དེ་གཅིག་བརྗེས་བྱས། ཨ་ནི་གཞན་རྩ་ཆེན་པོ་བརྩི་ཡོང་ཡག་གི་སེམས་ཀྱི་གཅིག་མི་ནས་གཏིང་མི་ནས་གུ་ཀྱོག་ཅིག་དང་ཞག་རྩིར་གཅིག་ལེན་ཡོང་གི་འདུག་ན། སྐད་ཆ་རེ་ཅིག་བཤད་ན་ལས་གཞན་ལ་གཅིག་མ་གནོད་པ་གལ་ཆེན་པོ་བྱེད་དགོས། གཞན་ལ་ཕན་ཐོགས་ཡག་དེ་གལ་ཆེན་པོ་གཅིག་གི་ཚུལ་ལ་བརྩི་དགོས། ལས་ཀ་རེ་ཅིག་བྱས་ན་ལས་མི་ལ་ཕན་ཐོགས་ཡག་གི། ད་ནམ་རྒྱུན་ཡིན་ན་ང་ཕན་ཐོགས་འདུག་མ་འདུག་ང་ཚོས་འདི་ལྟ་གི་ཡོད་རེད་པ། ད་ད་རེས་ཁེ་ཕན་བལྟས་འདོད་དོ་གཞན་དག་ཅིག་ལ་ཕན་གི་འདུག་ཕན་གི་མི་འདུག་འོ་ད་ཨང་ཀི་དང་པོ་ཞིག་ནས་བལྟས་འགྲོ་ནི། ང་ཚོ་དཔེར་ན་གྲྭ་པ་ཨ་ནི་རེ་ཅིག་མར་ཆ་བཞག་ན་ལས་དཔེ་ཆ་ཅིག་མར་སྐྱོར་བ་ཡིན་ནའི་འདྲ། དཔེ་ཆ་ཟིན་པ་ཡིན་ནའི་འདྲ། འདི་མར་བྱས་འདོད་དོ་གཞན་ལ་ཕན་ཐོགས་ཨེ་འདུག་མི་འདུག་ལྟ་ཉེན་ཅིག་སྔ་མོ་ཡིན་ན་ད་འདི་ང་ཕན་ཐོགས་ཀྱི་རེད་ཐོགས་མ་རེད། འདི་ཞབས་བརྟན་རྒྱུག་ཡ་ལ་གོ་ཆོད་ཀྱི་རེད་ཆོད་ཀྱི་མ་རེད། འོ་ད་འདི་འདྲའི་ང་ཚོ་བསམ་བློ་བཏང་དུས་ཡ་ཆགས་རེད་པ། ད་དེ་ཕར་གོ་སར་ཅིག་ཕར་འཕོས་བྱས། གཞན་རྩ་ཆེན་པོ་བྱས། དེ་འདྲའི་གི་ལོག་སོང་ན་རང་ལ་དགའ་པོ་བྱེད་ཡག་གི་བློ་དེ་ཕར་ལོག་བྱས། གཞན་ལ་དགའ་པོ་བྱེད་ཡག་གི་བློ་དེ་ལེན་ཡོང་གི་འདུག་ན། ད་བློ་སྦྱོང་གི་ཚད་ལོན་པ་རེད། ད་ཡིག་ཚད་ལོན་པ་རེད། ད་ང་ཚོ་ཅིག་སློབ་གྲྭ་ཆེན་མོ་ལ་ཚུད་ཤག་ཡིག་ཚད་ལོན་ཤག་དེའི་ནང་ནས་ཀྱང་དངོས་གཞིའི་ཚན་ཁག་རེད་ཤག་ཟེར་ནས་འོ་དེ་འདྲའི་ཟེར་ཡག་ནང་བཞིན་བཤད་རེད། ད་ང་ཚོ་སློབ་གྲྭ་ཆེན་མོ་ལ་ཡིག་ཚད་ལོན་པ་རེད། ཐེག་པ་ཆེན་པོའི་བློ་སྦྱོང་བའི་བློ་སྦྱོང་གི་ཐད་རེད། ཆ་ཚང་ལོན་པ་རེད། ད་འགྲིག་འདུག་ད་ཡིན་ནའི་སངས་རྒྱས་བྱས་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཟེར་དེ་འདྲའི་རང་ད་ཆགས་བསྡད་ཡོད་མ་རེད། ད་དེ་བྱང་བའི་ཚད་ནས་ལོག་པ་ཡིན་ཞེས་འོ་ད་འདི་ཡོང་གི་འདུག་གས་ལྟོས་ཨ། རང་དོན་ཡིད་བྱེད་ཀྱི་བསམ་པ་དེ་ཕར་ལོག་འགྲོ་གི་འདུག་གས། རང་གཅེས་པར་འཛིན་པའི་གཅེས་འཛིན་དེ་མར་ལོག་བྱས། ཆུང་རེ་ཨེ་འགྲོ་མི་འགྲོ། འདི་ལྟ་དགོས་རེད། འདི་ཡོང་གི་འདུག་ན་ཕྱི་ལོགས་ནས་ཅིག་མིས་ག་རེ་རེད་ཟེར་ནས་ཟེར་མ་ཟེར་ནས་མ་ཟེར། སོ་སོ་ལ་དངོས་གྲུབ་རག་ཚར་དེ་རེད། རྟོགས་པ་ཡོན་ཏན་སྐྱེས་ཚར་དེ་རེད། དོ་དེ་དངོས་གྲུབ་རག་ཚར་ལ་དུས་ཐོག་ཕུ་ཅིག་རྒྱག་ན་སྟོང་གསུམ་ལབ་ཀྱི་རེད། ཅི་ཅི་ཅིག་གིས་ཕུལ་ཐུབ་ཀྱི་རེད། ཅི་ཅི་ཅིག་གིས་ཅིག་བྱེད་ཐུབ་ཀྱི་རེད་ཟེར། ཆོ་ག་རེ་རེད། ཕུལ་ཡག་དེ་རིང་ཁ་སང་ང་ཚོ་གནམ་གྲུ་བྱས་ནས་ཕུལ་གྱི་ཡོད་རེད། གཤོག་པ་བསྐྱེད་ནས་ཕུལ་གྱི་ཡོད་རེད། འདྲ་མ་འདྲ་གང་ག་ཕུལ་གྱི་འདུག་བ། ཞབས་ཕྱི་གིས་ཕུལ་གྱི་འདུག་བ། ཨ་ལས་ཁ་སྐད་ཅིག་ཡོད་མ་རེད། འོ་ད་ས་ལ་འཛུལ་མ་ཐུབ་ནའི་འདྲ། གནམ་ལ་འཕུར་མ་ཐུབ་ནའི་འདྲ། བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་སྐྱེས་བསམ་བློ་དེ་འདྲ་ཞིག་སྐྱེས་ཚར་སོང་ན། སངས་རྒྱས་བཅོམ་ལྡན་འདས་དང་རྒྱལ་ཆེན་པོ་འཆད་ཁ་མ་ལ་སོགས་པ་ཁོ་རང་ཚོས་མར་གསུངས་ཤོག་གི་བསྟོད་བསྔགས་བཏང་སའི་གྲས་དེ་ན་ད་སླེབས་པ་རེད། ད་འགྲིག་པ་རེད། བུ་རྒོད་ཅིག་གྱོང་པོ་བྱུང་ས་ད་དེ་འདྲ་ཅིག་ན་སླེབས་པ་རེད། ཁྱོད་འགྲིག་ག་ས་ཞིག་ན། ད་དེ་ང་ཚོས་ཡོང་གི་འདུག་མི་འདུག་བལྟ་དགོས་རེད་ད། ཨ་ལས་དཔེ་གཅིག་རང་གཅེས་པར་འཛིན་པའི་གཅེས་འཛིན་དེ་དཔེ་ཆ་ཚང་ལོག་མ་ཐུབ་ནས་ཁོ་ཙི་ཙི་ཅིག་ཞུ་ཐུབ་ཐུབ་མ་ཐུབ་ཅིག་སྔ་མོ་དཔེ་100%ཐམ་པ་རང་གཅེས་པར་འཛིན་པའི་གཅེས་འཛིན་སྒང་ལ་གཏོང་ཉེན་བྱས་ན། ད་99%མ་གཏོགས་གཏོང་གི་མེད། 1%ཅིག་ངས་རིག་པ་སྒྲིམ་པ་ཡིན་ས་ཞིག་དགོས་ཀྱི་ཡོད་རེད། དེ་ནས་ངས་2་སྒྲིམ་པ་ཡིན། གསུམ་སྒྲིམ་པ་ཡིན་ས་ཞིག་ལམ་སང་ལམ་སང་ང་ཚོ་སྒྲིམ་ཐུབ་ཡ་དེ་ད་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། སུ་ཡིན་ནའི་དཀའ་ལས་ཁག་པོ་རེད། འོ་ད་འདིར་ད་འདི་ང་ཚོ་སུ་སུ་སུ་ལྟ་རྒྱུ་རེད། འདི་གདོང་གི་ཐོག་ནས་ནི་ལྟ་ཐུབ་ཡ་ཡོད་མ་རེད། གོས་ལོག་ཡག་ལོག་གི་ཐོག་ནས་ནི་ལྟ་ཐུབ་ཡ་ཡོད་མ་རེད། གཟུགས་པོ་ཆེ་ཆུང་གི་ཐོག་ནས་ནི་ལྟ་ཐུབ་ཡ་ཡོད་མ་རེད། མི་ནག་ཡིན་ད་རབ་བྱུང་གི་ཡིན་དེ་འདྲའི་གི་དབྱེ་བ་ཐོག་ནས་སྐྱ་སེར་གི་ཐོག་ནས་ཁྱད་པར་ཕྱེ་ནས་དེ་འདྲའི་གི་ཐོག་ནས་ནི་ལྟ་ཐུབ་ཀྱི་མ་རེད། ད་སུ་སུ་བསམ་བློ་ནང་འདི་འདྲ་ཡོང་གི་འདུག་ཡོང་གི་མི་འདུག་འོ་ད་འདི་ལྟ་རྒྱུ་རེད། རང་གཅེས་པར་འཛིན་པའི་གཅེས་འཛིན་བློ་ལོག་ནས་ཁོ་ལ་སྐྱོན་མཐོང་ཡོང་གི་འདུག་ན། ཨ་ནི་ཐེག་པ་ཆེན་པོའི་བློ་སྦྱོང་བའི་ཚད་ལོན་པ་རེད། ད་ང་ཐེག་པ་ཆེན་པོ་ཡིན་ད་ཟེར་ལབ་ན་ད་ལབ་ཆོག་གི་ཡོད་རེད་ད། སྐྱག་རྫུན་རང་འགྲོ་གི་ཡོད་མ་རེད། དེ་སྔ་ཕན་ཆད་ལ་ང་ཚོས་ང་ཐེག་པ་ཆེན་པོ་ཡིན་ཟེར་ག་ཚད་མང་ག་ཚད་ལབ་པ་བྱས་ན་སྐྱག་རྫུན་རེད། ཐེག་པ་ཆེན་པོའི་མཚན་གཞི་སྐོར་ཅི་ཡང་ལོན་དུ་ཡོད་མ་རེད། ང་སློབ་གྲྭ་ཆེན་མོའི་སློབ་གྲྭ་ཡིན་ཟེར་ལབ་པ་བྱས་ན་ལས་སློབ་གྲྭ་ཆེན་མོའི་སློབ་གྲྭ་གི་མཚན་གཞི་སྐོར་ཅི་ཡང་ཡོད་མ་རེད། གཞན་པ་ཕར་བཞག་སློབ་ཆུང་གི་སློབ་གྲྭ་གི་ཆུ་ཚད་ཚད་ཅི་ཡང་ཡོད་མ་རེད། ད་ང་སློབ་གྲྭ་ཆེན་མོའི་སློབ་གྲྭ་ཡིན་ཟེར་ལབ་ཀྱི་བསྡད་ཡོད་རེད། ད་འདི་ང་ཚོ་དགོངས་པ་བཞེས་ཤོག་ཨ། བྱང་བའི་ཚད་ནི་ལོག་པ་ཡིན་ཞེས་ཡག་པོ་ཞིག་འདུག་ཨ། ཡེངས་ཀྱང་ཐུབ་ན་སྦྱོང་བ་ཡིན་གསུངས་པ། ད་ང་ཚོ་སེམས་ཕར་ཡེངས་པ་ཡིན་ནའི་ལས་ཚུར་གཅིག་སྦྱོང་ཐུབ་པ་ཡིན་ན་སྦྱོང་ཐུབ་པ་རེད་ཅེས། དཔེར་ན་ང་ཚོ་རྟ་རྩལ་མཁས་པོ་ཞེ་པོ་ཅིག་ཡིན་རྒྱུ་དེ་འདྲ་ཡིན་ན། ཁོ་གནས་ཁར་ང་སེམས་ཏིག་ཙམ་ཡེངས་པ་ཡིན་ནའི་ལས། ཁོ་གཅིག་རྟའི་སྒང་ནས་མར་ཟག་འགྲོ་ཡག་བཟོ་ད་དེ་འདྲ་ག་གེ་གཅིག་ཡོད་མ་རེད། ད་དེ་ཡེངས་ཀྱང་ཐུབ་ན་སྦྱོང་བ་ཡིན་ཟེར་ད་འོ་དེ་འདྲ་བཟོ་ཆགས་འདུག་ད། དཔེར་ན་མི་རྟ་རྩལ་ཞེ་པོ་ཅིག་ཡིན་རྒྱུ་བྱས་ན། རྟའི་སྒང་ལ་དཔེ་རིང་པོ་ཞེ་པོ་ཅིག་འགྲིམ་བྱས་སྡོད་དགོས་ཡོད་མ་རེད། ཁོ་རྩལ་ཞེ་པོ་ཅིག་ཡོད་ཙང་། ལྷོད་ལྷོད་བྱས་བསྡད་བཞག་ན་ད་གའི་འགྲིག་ཡོད་རེད། ཁོ་ཟག་འགྲོ་རྒྱུ་ནི་ཡོད་མ་རེད། ད་རྟ་རྩལ་རྒྱུ་ནི་མེད་དུ་ཡོད། རྟ་ཞོན་མྱོང་རྩ་བ་ཉིད་ནས་མེད་ན་དཔེ་ཡི་གེ་འདི་གཟབ་གཟབ་ཞེ་པོ་ཅིག་བྱས་ན་མ་གཏོགས་ཁོ་ཟག་འགྲོ་ཡག་ཉེན་ཁ་ཡོད་རེད་པ། རྟ་གཡུག་ཡག་ཉེན་ཁ་ཡོད་རེད་པ། ད་རྟ་གཡུག་སོང་ན་ག་རེ་ཞིག་རེད་ཟེར་ལབ་དུས་ད། འོང་ཙེ་ཨ་ནི་ང་རྐང་པ་བཅག་གི་རེད། ལག་པ་བཅག་གི་རེད། ཐ་ན་ཤུགས་ཆེན་པོ་བྱས་ན་ཕལ་ཆེར་ད་བསད་ཡག་གི་ཉེན་ཁ་ཡོད་རེད་ཟེར་ནས། ཅིག་ཡར་ནང་ལ་རྐང་པ་བརྒྱབ་ཅིག་བྲལ་འགྲོ་ཡག་གི་ཉེན་ཁ་ཡོད་རེད་ཟེར་ནས་ད་ཉེན་ཁ་ཞེ་པོ་བཤད་བསྡད་ཀྱི་རེད་པ། འོ་དེ་འདྲ་ཅིག་བྱས་རེད། ད་ཁོ་རྟ་རྩལ་ཡོད་མཁན་བྱས་ན་ཁོ་སེམས་ཡེངས་ནས་ལས་གནད་འགག་ག་གེ་ཅིག་མི་འདུག་ག་ཁོ་ཡི་གེ་རྟའི་སྒང་དེ་དཔེ་ཙོག་ལྷིང་ལྷིང་སྡོད་ཐུབ་ཡག་ཅིག་དེ་ནང་བཞིན་ང་ཚོ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་གྱི་ཐོག་ནས་སེམས་ཀྱི་ཐོག་ལ་སྦྱོང་བརྡར་སྤྲད་ཚར་མགྱོགས། ཉམས་མྱོང་མྱོང་ལས་ཚར་མགྱོགས་བྱས་ན། ཁབ་སུ་ཁབ་སུ་ཏིག་ཏིག་ཙི་ཕར་སེམས་ཡེངས་བྱས་ཕྱིན་པ་ནི་ལས་གནས་ཚུལ་ག་གེ་སྐྱོན་ལྷག་གི་མ་རེད། ག་རེ་ཟེར་ན་རྩ་བའི་གཞི་རྟེན་གྱི་སྟེང་ནས་སྣང་དག་རྒྱུ་ནི་ཡོད་མ་རེད། དཔེར་ན་ང་ཚོ་ཁྱིམ་ཚང་གི་ནང་ལ་ཡང་གསལ་བྱེད་དངུལ་བྱེད་བཟོ་འདྲ་དང་འདྲ་བྱས་བྱས། སྔ་མོ་མི་གཅིག་རྒན་འཁོགས་ཚོས་བཞག་ཞུ་ཡོད་གི་རྒྱུ་ཅིག་ལ་བཟོ་དང་རྔོག་ཆས་བཟོ་འདྲ་ཤུགས་ཆེན་པོ་ཞེ་པོ་འདྲ་ཡོད་མཁན་འདྲ་ཡིན་ན། ད་གནས་སྐབས་ང་ཁོ་གོས་ལོག་ཡག་པོ་ཞེ་པོ་རང་མ་གོན་མཁན་བཟོ་ཁང་པའི་ཞེ་པོ་དེ་ནས་ཁྱེར་མེད་ནས་ལས། སྣང་དག་ཅི་ཡོད་མ། ག་རེ་ཟེར་ན་ཁོ་ལ་གཏིང་གི་མི་མ་རྩ་ཡོད་རྒྱུ་དེ་རེད། དུད་ཚང་པའི་རྐང་ཚུགས་ཚང་རྒྱུ་དེ་རེད། སྣང་དག་རྒྱུ་ནི་ཡོད་མ་རེད། ང་ཚོ་ཐེག་པ་ཆེན་པོ་བློ་སྦྱོང་གི་ཉམས་ལེན་བྱས་བྱས་གནས་སྐབས་ང་གཅིག་གི་ལྟོ་གོས་རེད། གཅིག་ནད་ན་ཚ་རེད། རྐྱེན་ངན་བར་ཆད་རེད། དེ་འདྲའི་གི་ཐོག་ནས་གནས་སྐབས་ང་ཁ་སྟབས་སྐྱོ་པོ་རེ་ཅིག་བྱུང་བ་ཡིན་ནའི་ལས་ཆོས་ཤོར་ཐོག་རྒྱུ་ནི་ཡོད་མ་རེད། རྩ་བའི་དོན་གྱི་རྟགས་ལ་ཞལ་ཤོག་གི་བློ་སྦྱོང་གི་ཉམས་ལེན་དེ་གའི་ཆ་ཚང་ཡོད་ཙང་སྣང་དག་རྒྱུ་ནི་ཁུར་ཡོད་མ་རེད། ཁོ་དཔེ་རིག་པ་དཔེ་བཙུགས་བྱས་དངོས་གནས་སྡུག་བསྔལ་གྱི་སྟེང་ནས་རྐང་པ་བཙུགས་ནས་ཁ་ཐུག་ཙོག་ཙོག་ཞིག་ལངས་ཐུབ་ཡག་ཁོ་ལངས་ཐུབ་ཀྱི་རེད། གཞན་ང་ཚོ་དཀའ་ངལ་འདུག་སེ་འཕྲད་པ་དག་ཆོས་ཤོར་འགྲོ་གི་རེད། སྐྱིད་པོ་འདུག་བྱུང་བ་དག་ཆོས་ཤོར་འགྲོ་གི་རེད། ང་ཚོ་སྐྱིད་སྡུག་ག་རེ་བྱུང་ན་ལས་མི་རྒྱུ་ནི་ཆོ་མེད་འགྱོ་དེ་ད། ངས་ཁ་སང་ཉིན་ཞེ་དྲག་ཞུས་ཡིན་པ། སྐྱིད་པོ་བྱུང་ན་ནི་ཆོས་ཅིག་ཡོང་གི་ཡོད་མ་རེད། སྣང་བ་སྐྱིད་པོ་ཅིག་ཅིག་དཔེ་སྣང་བ་སྐྱིད་པོ་ཁོ་རེ་གཞན་དབང་དུ་ཤོར་ཅིག་ཆོས་རྩ་བ་ཉིད་ནས་ཡོང་རོགས་བྱེད་ཀྱི་ཡོད་མ་རེད། སྡུག་པོ་ཅིག་བྱུང་ན་ནི་ཆོས་རྩ་བ་ཉིད་ནས་ཡོང་རོགས་བྱེད། ད་ང་རང་ཚོ་དེ་བ་ཚ་ལ་དེ་ཆོས་ཅིག་ཅིག་ད་ཡོང་གི་ཡོད་པའི་བཟོ་ཅིག་ད་ཡོང་གི་ཡོད་མདོག་མདོག་བྱེད་སྡོད་ག་བྱེད་ཀྱི་རེད་པ། ཆོས་ཡོང་གི་ཡོད་ན་མེད་ན་དེ་མི་ཤེས་ཏེ་ཡོང་གི་ཡོད་མདོག་མདོག་བྱེད། ད་ང་ཚོ་འདུག་བསྡད་ག་བྱེད་ཀྱི་རེད་པ། ད་འདིའི་གྲས་ཀ་དེ་སྡུག་པོ་ག་ཚད་ཅིག་བྱུང་ན་ལས་ཆོས་རྩ་བ་ཉིད་ནས་ཤོར་གི་མ་རེད། དཔེར་ན་སྐྱེས་བུ་དམ་པ་སངས་མི་རྒྱས་པ་ཞེ་པོ་དེ་ནས་དཔེར་ན་ང་ཚོ་རྒན་ལགས་རིན་པོ་ཆེ་བཟོ་འདྲ་ད། རྒན་རིན་པོ་ཆེ་བཟོ་ནས་ད་59བྱས་བྱས་དཔེ་ཛ་དྲག་ཞེ་པོ་ཅིག་རིག་གནས་གསར་བརྗེ་བྱས་དྲུག་ཅུ་རེ་གྲངས་ནང་དུ་དཔེ་ཞེ་པོ་ཅིག་དགོན་པ་གྲྭ་ཚང་ནང་ང་མར་ལོག་དཔེ་འཐབ་འཛིང་དང་ཞེ་པོ་ཅིག་བྱེད་བསྡད་པའི་ཁ་ཐུག་ལ་ཡ། ཆོས་རྩ་བ་ཉིད་ནས་ཤོར་གི་མི་འདུག་ག་སོ་སོ་ཡང་རྫུན་ཉམས་ལེན་དེ་ཚོ་བྱས་བློ་སྦྱོང་གི་ཉམས་ལེན་རང་སྤེལ། ལྷོད་ལྷོད་བྱས་བསྡད་ཐུབ་ཀྱི་འདུག་ག་སྤྱིར་གྱི་སངས་རྒྱས་ཀྱི་བསྟན་པ་ལ་ཉམས་ཆག་དེ་ཞེ་པོ་ཅིག་ཕྱིན་བསྡད་ཀྱི་ཡོད་དེ། སོ་སོའི་རྒྱུད་ལ་སངས་རྒྱས་ཀྱི་བསྟན་པ་དེ་ཉི་མ་ཤར་བ་ནང་བཞིན་དཔེ་འབར་ནས་ཞེ་པོ་ཅིག་སྡོད་ཐུབ་ཀྱི་འདུག་ག་བློ་སྦྱོང་གི་ཉམས་ལེན་ཟེར་ཡག་དེ་ནི་འོ་དེ་འདྲ་རེད་ད། ཡེངས་ཀྱང་ཐུབ་ན། ད་དེ་འདྲས་ཅིག་བྱེད་ཐུབ་ཀྱི་འདུག་ན། ད་སྦྱོང་དུ་ཡོད་རེད། ཡེངས་ཀྱང་ཐུབ་ན་སྦྱོང་བ་ཡིན་ཟེར་གྱི་འདུག་ག་དཀའ་ངལ་འཕྲད་བསྡད་པའི་ཁ་ཐུག་དེ་ཐེག་པ་ཆེན་པོའི་བློ་སྦྱོང་དེ་ཕར་བརླག་མ་ཕྱིན་པ་བྱས། ཐེག་པ་ཆེན་པོའི་བློ་སྦྱོང་དེ་ད་དུང་ཡང་སྒོམ་ཐུབ་ཡག་ཅིག་ཡོང་གི་འདུག་ན། ད་འདི་ཡེངས་ཟེར་ཡག་དེ་དཀའ་ངལ་གྱི་དོན་དག་ཅིག་ད། སྡུག་བསྔལ་དཀའ་ངལ་བྱུང་བསྡད་པའི་ཁ་ཐུག་ང་ཚོ་ནམ་རྒྱུན་དུས་རྒྱུན་དུ་ཡང་འདས་མ་ཐག་མ་བསྡད་ཤེས་པའི་ཁ་ཐུག་ལ་ཡང་ཆོས་ཡོང་ཡོང་འདྲ་བར་བྱེད་ཡག་འདུག་པ་ད། ཡིན་ན་ཡང་ཅིག་དཀའ་ངལ་ཅིག་འཕྲད་པའི་ཁ་ཐུག་ལ་ཨ་ནི་ང་ཚོ་སྡུག་པའི་རྒྱག་གི་རེད་པ། ཨ་ནི་གང་ཚ་གང་ཚ་ནས་ཆོས་ལས་ང་ཚོ་ཁ་གཏོང་ཡག་སུ་འདྲ། ད་ཆོས་ལས་ནུས་པ་མི་འདུག་མདོག་མདོག་སུ་འདྲ། ཆོས་སྐྱོང་སྲུང་མ་ལས་ཅིག་ནུས་པ་མི་འདུག་མདོག་མདོག་སུ་འདྲ། ད་ང་ཚོ་འདྲ་མ་འདྲ་མང་པོ་གང་བཤད་བསྡད་ཀྱི་རེད་པ། ང་ཚོས་ཞེ་དྲག་བཤད་ཚར་ཡིན་པ། འོ་དེ་བྱེད་ཀྱི་དེ་ཆོས་ཀྱི་བཟོ་ལྟ་ཡོད་མ་རེད་གསུངས་པ། ལྷག་པར་དུ་ང་ཚོ་ཐེག་པ་ཆེན་པོའི་བློ་སྦྱོང་གི་ཆོས་ཉམས་ལེན་ལེན་མ་ད། བྱང་ཆུབ་སེམས་ཀྱི་ཉམས་ལེན་ཡོད་དམ་མེད་ཟེར་ཡག་དེ། དཀའ་ངལ་འཕྲད་བསྡད་པའི་ཁ་ཐུག་དེ་དང་། མ་བསྡད་པ་མིང་ཅན་གྱི་སུ་འདྲ་འདྲ་མ་འདྲ་ཆགས་བསྡད་པའི་ཁ་ཐུག་དེ། གནད་འགག་ཆེ་ས་གཅིག་ལ་ཁོ་རིག་པ་སྒྲིམ་ཐུབ་ཀྱི་རེད། སྣང་དག་གནད་འགག་ཆེ་ས་གཅིག་ལ། འོ་འདིའི་ཁ་ཐུག་དེ་གཅིག་སེམས་ཀྱི་ཐོག་ནས་ད་ང་ཚོ་རིག་པ་སྒྲིམ་བྱས་ནས་ཁོ་ལུས་པོའི་ཐོག་ནས་ཤུགས་རྒྱབ་ནས་རྒྱབ་ཡག་ཟེར་མཁན་ཡོད་མ་རེད་པ་ད། ད་སེམས་ཀྱི་ཐོག་ནས་རིག་པ་སྒྲིམ་ནས་ཁོ་ཐག་མ་ལྷོད་པ་བྱས་ཅིག་འགྲོ་ཐུབ་ནི་ཞིག་འདུག་ན། འདི་སྦྱོང་ད་བློ་སྦྱོང་ཐུབ་པ་རེད། ད་ང་ཚོ་ནམ་རྒྱུན་ཅིག་དཔེ་སྦྱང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 ་བྱས་སྦྱོང་བཞག་ས་དེ་རེད། སྦྱང་སྦྱང་ཟེར་ཡག་འདི་ས་པ་ད་བ་དེ་སྦྱང་ང་སྦྱང་རེད་པ། འོ་བ་དེ་སྦྱང་ན་སྦྱོང་ང་སྦྱོང་ས་ད་གྱོང་པོ་ཆགས་ཤག་གྱོང་པོ་ཆགས་ཤག་དཔེར་ན་ང་ཚོ་ཅིག་མེ་མདའ་དང་མ་སོང་ནས་རྒྱབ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 ་བྱས་ཏག་ཏག་ཏག་ཁོ་པའི་འབེན་ལ་ཁ་ཐུག་རྒྱག་ཐུབ་ཀྱི་ཟེར་ཞིག་ཁ་སང་ཉིན་དུའང་འབེན་གྱི་སྒང་ལ་ཡོད་དུ་ཉོ་གི་ཨང་ཀི་10་པ་ལ་རྒྱག་རྒྱུ་ཕར་བཞག་ནས་འབེན་གྱི་འཁྲིས་དུ་བ་ལས་ཐིག་གི་ཡོད་མ་རེད། པའི་ཕ་ཕ་ཕ་ཚོད་དུ་བ་ཕ་རྒྱབ་ཤུགས་ཡོད་རེད་པ། ད་ད་ལྟ་ཁ་ཐུག་གི་ཕ་གི་རྒྱག་ཐུབ་ཀྱི་ཡོད་རེད་པ་ད། འོ་ད་དེ་འདྲའི་གི་སོ་ཅིག་ལག་པ་བྱང་པོ་ཆགས་ཤག་གྱོང་པོ་ཆགས་ཤག་ཟེར་ཞིག་འོ་ད་དེ་རེད་ད། ད་དེ་ཡོང་གི་འདུག་མི་འདུག་ང་རང་ཚོ་སོ་སོས་ལྟ་རྒྱུ་རེད། སོ་སོའི་དགེ་རྒན་སོ་སོས་ཐོན། སོ་སོའི་ཉེན་རྟོག་པ་སོ་སོས་ཐོན། ཕྱི་ལོགས་དེ་ནས་ཉེན་རྟོག་པ་བྱས་ནས་སྒྲིག་འཛུགས་ལས་གཉེར་བྱས་ནས་མ་འོག་བྱས་སོ་སོའི་ཉེན་རྟོག་པ་སོ་སོ་རང་ཐོན། སོ་སོ་ལ་ཡིག་ཚད་བཏང་མཁན་དགེ་རྒན་དེ་སོ་སོ་ལ་ཐོན་བྱས། ད་སོ་སོ་ཡིག་ཚད་ལོངས་འདུག་མི་འདུག་ འོ་དེ་འདྲ་ཞིག་གི་ཐོག་ནས་བལྟ་དགོས་རེད། གཞན་ང་ཚོ་གཅིག་དེ་མ་ཐག་ལ་བསྡད་ཤེས་པ་ཁུ་ཐུག་ལ་ཆོས་དང་ཆོས་ཟེར་ལབ། གཅིག་ན་ཚ་ལ་བལྟས་ཟིན་པ་དང་ལམ་སང་སྡུག་སྐད་རྒྱབ། ཨ་ནི་གང་ཚ་གང་ཚ་ནས་ཆོས་ལ་ཅིག་དོགས་པའི་སུ་འདྲ་བྱས། ཆོས་ལ་ཁ་ཏིག་ཏིག་བཏང་། རྒྱུ་ནི་ཡོང་གི་མི་འདུག་བ། ད་ལྟ་དེ་སྐོར་གསུངས་པར་གདའ། ད་དེ་ཚོ་ཞེ་པོ་ཅིག་མི་འདུག་ཡ། ཡེངས་ཀྱང་ཐུབ་ན་སྦྱོང་ཡིན་ཞེས། ད་དེ་འདྲ་ཅིག་བྱུང་ན་སྦྱོང་ཐུབ་ཀྱི་ཡོད། ད་བློ་སྦྱོང་བའི་ཚད་ལོན་པར། ད་འདི་སྦྱོང་རྟགས་ཆེན་པོ་ལྔ་ལྡན་ཡིན་ཟེར། ད་ཆེན་པོ་ལྔ་དང་ལྡན་པ། བློ་སྦྱོང་བའི་རྟགས་ཆེན་པོ་ལྔ་དང་ལྡན་པ་ཟེར། ད་འདིར་ད། བློ་ཅིག་སྦྱོང་ཡོང་དུས་དང་སྦྱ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 ང་བྱེད་ཡོང་དུས་དང་ད་བློ་སྦྱོང་བའི་རྟགས་རེད་འདི་ལ་ཡ། མ་འདྲ་བ་ཆེན་པོ་ལྔ་ཡོད་གསུངས་པ། སྦྱོང་རྟགས་ཆེན་པོ་ལྔ་ཟེར། བློ་སྦྱོང་ནས་ཉམས་ལེན་ཞེ་པོ་ཅིག་སྐྱེལ་བྱས། ལོ་གཅིག་སྦྱངས། ལོ་གཉིས་སྦྱངས། ལོ་གསུམ་སྦྱངས་བྱས་གང་འཚམ་ཅིག་ནས་བློ་སྦྱོང་བའི་རྟགས་རེད་འདི་ལ་ཡ། ད་ག་རེ་ཐོན་རྒྱུ་ཡོད་རེད་ཟེར་ན་དེ་འདྲ་ཞིག་ཐོན་རྒྱུ་ཡོད་རེད་གསུངས་པ་ད། ད་སེམས་དཔའ་ཆེན་པོ་ཟེར་ནས་གཅིག་རེད། སྦྱོང་རྟགས་ཆེན་པོ་ལྔའི་ནང་ནས་དང་པོ་དེ་སེམས་དཔའ་ཆེན་པོ་ཟེར་རེད། སེམས་དཔའ་ཆེན་པོ་ཟེར་དུས་ད་མི་དེ་གཅིག་བློ་སྟོབས་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། གནས་ཚུལ་ཡག་སྡུག་ག་འདྲ་ཅིག་གི་སྟེང་ནས་ཡིན་ན་ཁོས་དཔའ་རྩ་བ་ཉིད་ནས་མ་ཞུམ་མཁན་ཆགས་ཀྱི་ཡོད་རེད། ལྷག་པར་དུ་གཅིག་དམྱལ་བ་རེད། ཡི་དྭགས་རེད། དུད་འགྲོ་རེད། དེ་འདྲས་ཀྱི་གཅིག་དཀའ་ངལ་གྱི་རིགས་ཐེབས་པའི་ཁ་ཐུག་དེ་ལས་དུས་ད་སེམས་ཀྱི་ནང་ནས་མི་གི་ཚ་སོབ་སོབ་བྱས་ནས་ཚ་སོབ་སོབ་བྱས་ནས་སྡོད་ཐུབ་མཁན། འཇིགས་ཞུམ་གྱི་བཟོ་འདྲ་དང་དངངས་སྐྲག་གི་བཟོ་འདྲ་དང་ཞེད་སྣང་གི་བཟོ་འདྲ་དེ་འདྲས་རྩ་བ་ཉིད་ནས་མེད་པ་བྱས་ཅིག་སྐྲག་དཀའ་ངལ་བྱས་ནས་སྡོད་ཐུབ་མཁན། ད་ང་ཚོ་གཅིག་གི་ན་ཚ་སོང་དང་ལྷག་པར་དུ་གཅིག་མཆིན་ནད་དྲག་པོ་དེ་འདྲ་གི་དེ་ཡིན་པའི་ཁ་ཐུག་ལ་ཡ་སྐྲག་དཀའ་ངལ་བྱེད་རྒྱུ་ཕར་བཞག་ཅིག་ཞེད་སྣང་དངངས་སྐྲག་གང་འགྲོ་ཡ་ཉེན་ཁ་ཡོད་རེད་པ། འོ་ཙི་ད་ང་ཤི་ས་རེད་བསམ་བསམ། ད་ཁོ་ད་ལྟའི་ཁ་ཐུག་ཏུ་སླེབས་དུས་ད་སྣང་དག་ཁོ་རང་ཡོད་མ་རེད། སྐྲག་དཀའ་ངལ་བྱས་ནས་སྡོད་ཐུབ་མཁན་ཅིག་བསྡད་ཀྱི་ཡོད། སེམས་དཔའ་སོད་རེ་རེ་བྱས་ནས་སྡོད་ཐུབ་མཁན། འོ་དེ་ལ་སེམས་དཔའ་ཆེན་པོ་འོ་ཟེར། ད་འདི་སེམས་དཔའ་ཆེན་པོ་ཟེར་དཔའ་དེ་ལ་ཡ། དོ་དཔའ་དཔའ་བྱས་ནས་དཔའ་བོའི་དཔའ་དེ་བྲིས་ད། དཔའ་གཅིག་པོ་དེ་མ་རེད། ས་འགྲེང་བུ་སེ་མ་ས་སེམས། དོ་དཔའ་དཔའ་བྱས་ནས་དཔའ་བོའི་དཔའ་དེ་བྲིས་ཡོང་གི་འདུག་ག། ད་འདི་སེམས་དཔའ་ཆེན་པོ་ཟེར་དུས་ད་མིའི་གཅིག་གི་ཟ་རྒྱུ་འཐུང་རྒྱུ། མིའི་སྒང་ལ་མ་ཧམ་པ་བྱས་བྱས་གཅིག་ཀླད་ཀོག་བྱས་བྱས་གཅིག་ཧང་གའི་ཆུ་གའི་བྱས་སྡིག་པ་ལ་མིག་བཙུམ་ནས་མཆོང་སྡོད་མཁན་དེ་འདྲའི་སྲིད་ཀྱི་ཡོད་མ་རེད་ད། གཞན་གྱི་དཀའ་ངལ་གྱི་དོན་དག་ལ་ཡང་ད་སྣང་དག་རྩ་བ་ཉིད་ནས་མེད་ལ་བསམ་བློ་ཞེ་པོ་གཏོང་ཐུབ་མཁན། སྡུག་རུས་འཁྱོག་ཐུབ་མཁན། འོ་ད་དེ་འདྲ་ཅིག་ཆགས་བསྡད་རེད་གསུངས་པ། འདི་ཤོད་རྒྱུ་ཡོད་རེད་གསུངས་པ་ད། འདི་སེམས་དཔའ་ཆེན་པོ་ཟེར་གཅིག་ཡིན་པ་རེད། དེ་ནས་འདུལ་བ་འཛིན་པ་ཆེན་པོ་ཟེར། གཉིས་པ་དེ་འདུལ་བ་འཛིན་པ་ཆེན་པོ་ཟེར། འདུལ་བ་འཛིན་པ་ཆེན་པོ་ཟེར་དུས་ད་བྱང་ཆུབ་ཀྱི་སེམས་ལ་ཡང་མོས་པ་དེ་དང་ལག་ལེན་དེ་ཅི་ཙམ་གྱི་ཕལ་ཆེར་ཡར་ཕྱིན་པ་དེ་ཙམ་གྱིས་རང་རང་སོ་སོས་ཁས་བླངས་པའི་དམ་ཚིག་གི་སྡོམ་པ་བྱེད་རོགས་པ། དཔེར་ན་ང་ཚོ་དགེ་བསྙེན་ཡིན་ན་དགེ་བསྙེན། དགེ་ཚུལ་ཡིན་ན་དགེ་ཚུལ། དགེ་སློང་ཡིན་ན་དགེ་སློང་། ད་དེའི་སྡོམ་པ་དེ་དཔེ་མིག་འབྲས་ནང་བཞིན་བྱས་ནས་སྲུང་ཡག་ལ་ཡང་ཙིར་ཙིར་ཙིར་འགྲོ་ཡག་ཤག་སྡོམ་པ་ལ་ག་ཚད་ཀྱི་ཤ་ཚ་བརྩེ་གདུང་དར་ཕྱིན་པ་དེ་ཙམ་གྱིས་བྱང་ཆུབ་ཀྱི་སེམས་སྒང་ལ་ཕན་ཐོགས་ཡོད་རེད། བྱང་ཆུབ་ཀྱི་སེམས་སྒང་ལ་ཡང་གཅིག་ཕའི་ཉམས་མྱོང་དེ་དང་དགའ་སྣང་དེ་ཇི་ཙམ་གྱི་ཤུགས་ཆེ་རུ་ཕྱིན་པ་དེ་ཙམ་གྱིས་སྡོམ་པ་ལ་ག་རེ་ག་རེ་ག་རེ་འགྲོ་ཡག་ཤག་ད་དེ་ཁྱད་མཚར་ཞེ་པོ་ཅིག་རེད། དེ་ལ་འདུལ་བ་འཛིན་པ་ཆེན་པོ་ཟེར། འདུལ་བ་འཛིན་པ་ཆེན་པོ་ཟེར་ནས་འོ་ད་དེ་ཡིན་པར་གདའ། ཇི་ཙམ་གྱི་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་དང་བརྩེ་བ་དང་དེ་འདྲ་ལ་ཡང་བསམ་བློ་བཏང་ནས་ལག་ལེན་དང་གོམས་འདྲིས་དེ་ཤུགས་ཆེར་ཕྱིན་པ་དེ་ཙམ་གྱིས་སྡིག་པ་ལྟུང་བ་ལ་འཛེམ་ཡག་དེ་འཛེམ་ཇེ་ཆེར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 ་འགྲོ་ཡག་ཅིག་ད་འདིའི་ཐོག་ལ་ཡང་ང་ཚོ་རྗེ་བཙུན་མི་ལས་བཀའ་མོལ་ཡག་པོ་ཞེ་པོ་གསུངས་ཤོར་བ། རྗེ་བཙུན་མི་ལ་ཆད་ལྟ་ལ་ལྷུང་ཤག་ཟེར་ནས་བྱེ་ཐང་ཁ་ཅིག་ལ་བལྟས་ཡོང་དུས་སྨྱོན་པ་ནང་བཞིན་རེད་ཤག་ད་རྒྱུན་ནས་ངོ་ཚ་ཡི་ཤེས་ཀྱི་མི་འདུག་ཟེར་འདི་ལབ་ཡོང་པའི་ཁ་ཐུག་ལ་ཡ། ང་ཆད་ལྟ་ལ་ལྷུང་དེ་མ་ལྷུང་དེ་ངའི་བྱེ་ཐང་ལ་ལྟོས་ཨ་ཟེར་ནས། ཨ་མོ་ད་ལན་ཞེ་པོ་རྒྱབ་རེད་བ། ངས་ལས་འབྲས་ཀྱི་ཐོག་ལ་ཡང་གཅིག་ཁ་ཙི་ཙི་བྱས་ནས་ལས་རིག་པ་སྒྲིམ་ནས་གསུང་གི་ཡོད། དེ་འདྲ་དེ་ཆད་ལྟ་ལ་ལྷུང་རྒྱུ་གི་མི་མ་རེད་ད་ཟེར། དེ་འདྲ་དེ་ཆད་ལྟ་ལ་ལྷུང་རྒྱུ་ཕར་བཞག་ནས་དབུ་མའི་ལྟ་བ་མཐོན་པོ་ལ་གནས་སྡོད་རྒྱུ་གི་མི་ཆགས་འདུག་ད་ཟེར་ནས། ད་ང་ཚོ་ད་ལྟ་གཅིག་ཁས་བླངས་པའི་དམ་ཚིག་སྡོམ་པ་ལ་དཔེར་ན་ང་ཚོ་འདིར་བཞུགས་དུས་ཡོད་ཀྱི་དགེ་འདུན་པ་མང་པོ་བཞུགས་འདུག་ག་དགོང་དག་ད་གསུང་ཆོས་ཕར་གྲོལ་བ་ད་ག་གཅིག་ཁྲིད། ཡང་དོན་དུ་མར་ཉལ་ཁང་ལ་མར་རྩ་རྔམ་བརྒྱབ། ཨ་མོ། ད་དོ་དགོང་མ་ཟ་ན་སང་ཉིན་ཤི་གི་རེད་ཟེར་སྙིང་སུ་ཤི། འོ་ད་ང་ཚོ་འདུལ་བ་འཛིན་པ་ཆེན་པོ་ཟེར་དོ་དེ་ད་ཚུལ་ཁྲིམས་ལ་ཡང་གཅེས་སྤྲས་བྱེད་ཀྱི་འདུག་མི་འདུག་ད་ང་ཚོ་སོ་སོ་སོས་མར་བསམ་བློ་གཏོང་ཤོག་ཨ། ང་ཚོ་དགེ་བསྙེན་སྒྲུབ་ཚར་རྗེས་བྱས་ནས་ང་ཚོ་རྒྱུད་ལ་ཡང་ཚུལ་ཁྲིམས་ཀྱི་སྡོམ་པ་ཡོད་རེད། དགེ་བསྙེན་གྱི་སྡོམ་པ་ཡོད་རེད། ཨ་ནི་གྲྭ་པ་ཨ་ནི་བྱས་ནས་དགེ་ཚུལ་སློང་གི་སྡོམ་པ་ལེན་ཤེས་བྱས་ནས་ད་ག་ནང་བཞིན་དགེ་ཚུལ་སློང་གི་སྡོམ་པ་ཞིག་ཡོད་རེད་པ། དེ་ལ་དངོས་གནས་དཔེ་མིག་འབྲས་ནང་བཞིན་བྱས་ནས་གཅེས་སྤྲས་ཤུགས་ཆེན་པོ་ཞིག་བྱས་ནས་དཔེ་གཅེས་སྤྲས་གོང་བུ་བྱས་ནས་སྲོག་ལ་བབས་ནས་ལ་སྲུང་གི་ཡིན་བསམ་བསམ་གྱི་ཤུགས་ཆེན་པོ་ཞིག་སླེབས་ཡོང་དུས་ལས་འབྲས་ཡིད་ཆེས་ཀྱི་ལྟ་བ། རྟེན་ཅིང་འབྲེལ་བར་འབྱུང་བའང་སོགས་ནང་པའི་ལྟ་གྲུབ་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་བ་དེ་དེ་ག་ནས་བབས་འགྲོ་གི་ཡོད་རེད། ད་དེ་ལ་ཡིད་ཆེས་ལེན་ཡོང་གི་རེད། ལས་འབྲས་ལ་ནག་བསུབ་བྱས་ནས་རྒྱུ་ནས་ཧམ་ཁའི་ཆུ་ཁའི་བྱས་ནས་རྩིས་མེད་རྡོག་རོལ་བཏང་བསྡད་པའི་ཁུ་ཐུག་ལས་དུས་དུ་བྱང་ཆུབ་སེམས་ཀྱི་དྲི་མ་མེད་པའི་རྟགས་བསྟན་འགྲོ་གི་ཡོད་རེད། ད་ང་ཚོ་སྡོམ་པ་གཅིག་དགོངས་དཔྱད་བྱེད་ཡ་ཡན་ཆད་ནས་ཀྱི་མཚོན་དུ་ཡང་དེ་གའི་གང་ག་གྲྭ་པ་ནི་སུ་ཡིན་ན་དགོངས་དཔྱད་བྱེད་དགོས་རེད་པ། དེ་འདྲའི་ཡན་ཆད་ནས་ཀྱི་མཚོན་དུ་ཡང་དེ་ཚོ་གང་ག་སྡོམ་པ་ལ་ཡང་གཅིག་ཕི་ཤ་ཚ་བརྩེ་གདུང་ཡོད་དེ་མེད་གང་བསྡད་དེ་གི་ཡོད་རེད་པ། འོ་ད་ཐུགས་སུ་རེད། འདི་ལ་འདུལ་བ་འཛིན་པ་ཆེན་པོ་ཟེར། ད་དེ་ནས་གསུམ་པ་དེ་ག་རེ་ཟེར་ན་དཀའ་ཐུབ་པ་ཆེན་པོ་ཟེར་དེ་རེད། ད་དཀའ་ཐུབ་པ་ཆེན་པོ་ཟེར་དུས་དུ་སྔ་མོ་ཡིན་ན་ང་ཚོ་རང་གི་དོན་དག་ལ་ཡང་དཀའ་ལས་སྡུག་རུས་ཞེ་པོ་ཅིག་རྒྱག་ཐུབ་མཁན་དེ་རེད། ད་ད་ལྟ་བློའི་གོ་སར་དེ་རྦད་དེ་བརྗེས་བྱས། སྔ་མོ་རང་གི་དོན་དག་ལ་དཀའ་ལས་ཞེ་པོ་ཅིག་བརྒྱབ། མིའི་དོན་དག་ལ་དཀའ་ལས་རྩ་བ་ཉིད་ནས་མ་བྱེད་བྱས་ན་ཕོ་རྒོད་པོ་དང་གྲུང་པོ་ལ་བརྩིས་བསྡད་ཀྱི་ཡོད་རེད། ད་འདི་ལྟོ་གོས་གྲུང་པོ་ཡོད་རེད་ད་ཟེར་བྱས་ཞེ་པོ་ཅིག་བརྩིས་བསྡད་ཡག་ཅིག་རེད་པ། དངོས་གནས་ང་ཚོ་ལུང་པའི་ནང་ལ་མི་དེ་དང་དེ་འདྲ་བ་ཞིག་ཡོད་ན་དེ་འདྲའི་མི་དེ་ལ་ཡང་ལྟོ་གོས་གྲུང་པོ་དང་འཇོན་པོ་དང་རྒོད་པོ་བྱས་ནས་བསྟོད་བསྔགས་བཏང་བསྡད་ཀྱི་འདུག་པ། ད་ད་ལྟ་བློའི་གོ་སར་དེ་རྦད་དེ་ཕར་བརྗེས་ནས་རང་སུ་ད་ག་འདྲ་ཟེར་ན་ཅིག་འགྲིག་འགྲོ་གི་བསམ་བསམ། དཔེར་ན་ང་ཚོ་དགོངས་པ་བཞེས་ཤོག་ཨ། ངས་ང་སྐྱེས་དུས་ཟེར་གྱི་ཡོད་མ་རེད་ད། བྱང་ཆུབ་ཀྱི་སེམས་སྐྱེས་དུས་རྩ་བ་ཉིད་ནས་ཞུ་གི་ཡོད་མ་རེད། ད་དཔེར་ཅིག་ཆ་མཚོན་པ་ན་ང་སྙན་གྲགས་ཟེར་ཡོང་དུས་དང་མི་གཅིག་རེད། མི་གཅིག་རང་རེད། ཁ་སྐྱིད་པོ་བྱུང་ནའི་མི་གཅིག་རེད། སྡུག་པོ་བྱུང་ནའི་མི་རེད། ཇོ་བོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཟེར་ལབ་དུས་ད་གྲངས་ཀ་ག་ཚད་ཡོད་རེད། ད་དེ་ལ་ཕ་མ་དང་སྤུན་ཀྱག་དང་བཟའ་ཟླ་དང་བུ་ཕྲུག་ཅིག་གཅིག་འདྲེས་ཡོང་དུས་ད་རྒྱ་ཆེན་པོ་ཞེ་པོ་ཆགས་སོང་བ། ཨ་ནི་རྒྱ་ཆེ་དེ་སྡུག་བསྔལ་མྱངས། མི་གཅིག་གིས་སྐྱིད་པོ་ཞེ་པོ་བྱས་བསྡད་བཞིན་ན་དེ་གོ་ལོག་སོང་བ། རྒྱ་ཆེ་བའི་ངལ་རྩོལ་མི་མང་འདི་གའི་གི་དོན་དག་ལ་ཡང་མི་གཅིག་གིས་བློས་བཏང་བྱས་བསམ་བློ་བཏང་ཐུབ་ན། མི་མང་པོ་གཅིག་གི་དོན་དག་ལ་ཡང་མི་གཅིག་བློས་བཏང་ན་དེ་གཏོང་རིན་འདུག་བ། ཕར་སྒོར་མོ་1་སྤྲད་བྱས་ཚུར་སྒོར་མོ་100་ཐམ་པ་ཞིག་ལེན་པ་ཡིན་ན་དེ་ཚོང་པ་གྱོང་པོ་རེད་བ། ཁེ་བཟང་རག་མཁན་གྱི་ཚོང་པ་རེད་བ། དེ་ང་ཚོས་བྱེད་དགོས་འདུག་བ། ཕར་སྒོར་མོ་100་ཐམ་པ་སྤྲད་ཚུར་གཅིག་ལེན་དེ་དེ་ལྐུགས་པ་རེད། རྐུབ་རྡེབ་ཡག་གི་ཚོང་པ་རེད། ཆོ་ཡོད་མ་རེད། ད་མི་མང་པོ་གཅིག་བདེ་སྐྱིད་ཡོང་ཡག་གི་དོན་དག་ལ་ཡང་མི་གཅིག་གིས་བློས་བཏང་མི་གཅིག་གིས་བསམ་བློ་བཏང་ཤག་དེ་འགྲིག་གི་འདུག་བ། རྒྱུ་མཚན་འདུག་བ། དེ་སོང་ད་རང་ཟེར་ལབ་དུས་ད་འོ་ཙི་རེད། ག་འདྲ་བྱས་ནས་འགྲིག་གི་རེད་ཨ་བསམ། ད་ག་འདྲ་བྱས་ནས་འགྲིག་གི་རེད། ད་ལྟ་བར་དུ་འདུག་སེ་མི་འགྲོ་འགྲོ་མེད་དུས་དེ་བྱས་ནས་ཅིག་འཁྱོལ་བ་རེད། ད་དུང་ནས་འདུག་སེ་འཁྱོལ་འགྲོ་སྐྱོན་མི་འདུག་ད་གཞན་ཟེར་ལབ་དུས་ཨ་ཙི་ད་དེ་ནང་ལ་རྒྱ་ཆེན་པོ་ཞེ་པོ་འདུག་བ་བསམ་བསམ། ལྷ་ཡོད་རེད། མི་ཡོད་རེད། དུད་འགྲོ་ཡོད་རེད། ཡི་དྭགས་ཡོད་རེད། ཨ་མོ་ད་འདི་ནང་ལ་ཞེ་པོ་འདུག་བསམ་བསམ། ད་བསམ་བློ་བཏང་ན་འདི་ག་ལ་བཏང་དགོས་ཀྱི་འདུག་བ་བསམ་བསམ། འདི་འདྲའི་ཅིག་གི་ཐོག་ནས་ཨ་ནི་དཀའ་ལས་ག་འདྲས་ཅིག་བརྒྱབ་ནས་ལས་གཞན་གྱི་དོན་དག་ལ་དཀའ་ལས་བརྒྱབ་བསྡད་ནས་བྱུང་ན་དེ་ལ་དཀའ་ཐུབ་པ་ཆེན་པོ་ཟེར། ད་དེ་དངོས་གནས་བརྩོན་འགྲུས་ཅན་རེད། ད་རང་གི་དོན་དག་ལ་དངོས་གནས་དཔེ་ཤར་རྒྱུག་ནུབ་རྒྱུག་བརྒྱབ་ནས་སྟོད་རྒྱ་གར་སྐོར་སྨད་རྒྱ་ནག་སྐོར་མཐའ་སྐོར་རི་སྐོར་ག་ཚད་བྱས་ཤིག་ཟེར་ནས་ལས་ལས་མ་རྫོགས་དེ་རྒྱུ་འདྲ་རེད། མྱང་འགལ་རྒྱུ་འདྲ་རེད། ཁ་སྐད་ལས་མ་རེད། འདི་རང་ལས་ཕན་ཐོགས་མ་གཞན་ལས་ཕན་ཐོགས་མ་རེད། ད་རང་སོ་སོ་གལ་ཆུང་ཆུང་བརྩི། གཞན་སོ་སོ་གལ་ཆེན་པོ་བརྩི་བྱས། ཐ་ན་གཞན་ན་སྤོས་རྐང་གཅིག་ལས་ཕུལ་ཡ་མེད་ནས་ལས་མཁའ་ཁྱབ་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཡིན་ཨང་བསམ་བསམ། དེ་འདྲའི་གི་ཆེད་དུ་བསམ་བློ་བཏང་བྱས་ཅིག་འགྲོ་མཁན་ཡིན་ན། ད་ང་ཚོས་བྱས་ཚད་བསམ་ཚད་བཤད་ཚད་ལོ་གང་ག་བྱང་ཆུབ་ཀྱི་ལམ་དུ་འགྲོ་ཐུབ་ཡ་གཅིག་འདུག་ག་དེ་སོང་ཙང་མགོན་པོ་ཁྱོད་ཀྱི་ཞལ་གྱི་དབུགས་ཙམ་ཡང་། མཐའ་དག་འགྲོ་ལ་སྨན་པའི་རྒྱུར་གྱུར་ན། ཚོགས་གཉིས་སྤྱོད་པ་གཞན་དག་སྨོས་ཅི་ཟེར། ད་འདི་ཟེར་ཡ་ཞིག་ཡོང་གི་འདུག་ག་འོ་དེ་རེད། དབུགས་བཏང་པ་ཡིན་ཚད་ལས་བྱས་བྱང་ཆུབ་ཀྱི་སེམས་ཀྱི་རྩིས་ཟིན་ནས་འགྲོ་ཡ་ཅིག་དེ་ཡོད་ས་རེད་ད། ད་ཆ་ཙམ་ཡོད་ས་རེད། དངོས་གནས་ཀྱི་གཅིག་གིས་བྱང་ཆུབ་ཀྱི་སེམས་ཀྱི་རྩིས་ཟིན་མི་གཅིག་གཞན་ཕན་གྱི་དོན་དག་ལ་ཁ་ཡོད་ལག་ཡོད་ཀྱི་ཐོག་ནས་ཕན་ཐོགས་ཡོད་མཁན་དེ་ཡིན་དེ་ཡིན། དབུགས་བཏང་པ་ཡིན་ཚད་བྱས་སེམས་ཅན་གྱི་དོན་དག་ལ་འགྲོ་གི་རེད་ཟེར་ཡ་དེ་ལ་རྒྱུ་མཚན་ཞིག་འདུག་ག་དེ་ས་ད་དེ་ལ་དཀའ་ཐུབ་པ་ཆེན་པོ་ཟེར། ད་དཀའ་ཐུབ་པ་ཆེན་པོ། དངོས་གནས་པའི་གཞན་གྱི་དོན་དག་ལ་སྡུག་རུས་རྒྱག་ཐུབ་མཁན། གཞན་གྱི་དོན་དག་ལ་བསམ་བཏང་ཐུབ་མཁན། དཔེར་ན་ང་ཚོ་གཅིག་ནང་ལ་ཡག་ཅིག་ཁྱེད་རྣམ་པ་གཟིམ་ཁང་ནང་ལ་ཡག་བཞུགས་བསྡད་པའི་ཁ་ཐུག་ལ་ཡག་མཎྜལ་བསགས་ཀྱི་ཡོད་རེད། ཨ་ནི་སྐྱབས་འགྲོ་བསགས་ཀྱི་ཡོད་རེད། མདང་དགོང་ནས་འདུག་བསམ་བློ་ཏིག་ཏིག་བཏང་ཡོད་འགྲོ། ད་དེ་འདྲའི་ཁ་ཐུག་ཏུ་ཀ་རུ་ཀ་རུ་པུས་མོ་ན་གི་རེད། ཀ་རུ་ཀ་རུ་སྟོད་གས་ན་གི་རེད། ཀ་རུ་ཀ་རུ་མིག་ཚ་གི་རེད་དེ། ཨ་ཙི་དཀའ་ལས་རྒྱག་རིན་ཡོད་ཨ་ས་སར། ག་རེ་ཟེར་ན་ང་མི་གཅིག་གི་དོན་དག་མེད། མཁའ་ཁྱབ་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་སྐྱིད་པོ་བྱུང་ན་བསམ་ཡིན། ང་དཀའ་ལས་རྒྱབ་དེ་ལ་རྒྱག་རིན་ཡོད། དེ་སྔ་ཕན་ཆད་ལ་ང་རང་གི་བསམ་བློ་བཏང་བྱས་བསྡད་བྱས། སྐྱིད་སྡུག་ལེགས་ཉེས་འདི་རེད། ཁ་གཏམ་འདི་ལ་ཁྱབ་པ་རེད། ན་ཆོག་ཆོག་ཚ་ཆོག་ཆོག་ཤི་ཆོག་ཆོག་ཐབས་སྡུག་སྐྱོ་པོ་འདི་གཅིག་ལ་ཁྱབ་སོང་བ་རེད། ཆོས་རེ་ཅིག་མར་བཤད་པ་ཡིན་ནའི་ལས་ཚིགས་བཅད་གཅིག་གི་དོན་དག་ཡིན་ནའི་ལས་ཧ་མ་གོ་མཁན་དེ་འདྲས་ཀྱི་གཅིག་མི་རིག་པ་སྐྱོ་པོ་གླེན་པ་འདི་གཅིག་ལ་ཁྱབ་སོང་བ་རེད། ད་ཡིན་ན་ངས་ད་རེས་དགེ་བཤེས་འཆད་ཁ་བའི་གསུང་ལ་ཉན་བྱས། དགེ་བཤེས་འཆད་ཁ་བས་འདི་འདྲས་བཤད་ཨ་དེ་འདྲས་མ་བྱེད་ཨ་བྱས་ནས་གསུངས་པ་དེ་ལ་ཉན་བྱས། ད་དངོས་གནས་གཅིག་ག་འདྲས་བསམ་བློ་བཏང་ནའི་ལས་བསམ་རྒྱུ་སེམས་ཅན། བྱེད་རྒྱུ་སེམས་ཅན། དྲན་རྒྱུ་སེམས་ཅན། ད་འདི་འདྲས་ཅིག་བྱེད་ཀྱི་ཡ་བསམ་བསམ། འོ་དེ་ལ་དཀའ་ཐུབ་པ་ཆེན་པོ་ཟེར། དེ་ལ་དངོས་གནས་དཀའ་ཐུབ་ཡོད་ད། དེ་ལ་དངོས་གནས་ཅིག་ད་ང་ཚོ་དཀའ་ལས་རྒྱབ་རེད་ཟེར་དངོས་གནས་ལབ་ཆོག་གི་ཡོད་རེད། ད་ང་ཚོ་འཚོ་བའི་དོན་དག་དང་ཅོག་སྙོམས་སྐོར་ལ་དཀའ་ལས་རྒྱག་གི་ཡོད་དཀའ་ལས་རྒྱག་གི་ཡོད་ཟེར་ན་ལས་དེ་མྱང་གི་ཡོད་རེད། ག་རེ་ཟེར་ན་སྐྱེ་བ་སྔ་མ་བསགས་ཤོག་གི་ལས་ཅིག་ད་དུང་རྫོགས་འདོད་མ་རྡོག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 ་ལ་བཤད་སོང་། མྱང་འགལ་རྫོགས་འདོད་མ་འོ་དེ་རེད། ཁ་ཁྱད་ཐད་ལས་མ་རེད། སྐྱེ་བ་སྔ་མ་བསགས་ཤོག་གི་ལས་ངན་པའི་འབྲས་བུ་མ་རྫོགས་ཙང་ད་དུང་ཡིན་ན་ལས་བ་རེ་འདི་རེ་བྱས་ནས་རྒྱུག་གི་ཞིག་ཡོད་རེད། འོ་ད་འདི་དཀའ་ཐུབ་པ་ཆེན་པོ་ཟེར་དེ་གཅིག་ཡིན་ད། ད་དེ་ནས་དགེ་སྦྱོང་ཆེན་པོ་ཟེར་དེ་རེད། བཞི་པ་དེ་དགེ་སྦྱོང་ཆེན་པོ་ཟེར་དེ་ཆགས་བསྡད་ཡོད་ད། ད་དགེ་སྦྱོང་ཆེན་པོ་ཟེར་དུས་དུའང་ཕ་གིའི་གཅིག་གིས་བྱང་ཆུབ་ཀྱི་སེམས་ཀྱི་རྩིས་ཟིན། སེམས་ཅན་ཐམས་ཅད་ཀྱི་དོན་དག་ལ་སངས་རྒྱས་གོ་འཕང་ཐོབ་ཀྱི་ཡིན་བསམ་བསམ་གྱི་དཔེ་ཐག་དཔེ་དེ་སེམས་ཀྱི་གཏིང་ནས་རྦད་དེ་ཆོད་ནས། ད་འདི་མ་གཏོགས་ཁེ་ཁེ་མེད་ད་བསམ་གྱི་སེམས་ཀྱི་གཏིང་ནས་ཕར་ཐག་ཆོད་ཡིན་པ་ཁ་ཐུག་དེ་སླེབས་ཡོང་དུས། ད་སངས་རྒྱས་ཀྱི་གོ་འཕང་མ་སྒྲུབ་པར་སྒྲུབ་ཡག་གི་ཐབས་ཤེས་ལ་ཡང་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཡིན་ནའི་འགྲིག་གི་འདུག་ད་དུང་ཡིད་ཆེས་ཕུལ་ཡག་ཡིན་ནའི་འགྲིག་གི་འདུག་དགེ་བ་ཆུང་ཆུང་ཅིག་ནས་ལས་དཔེ་བློས་མ་གཏོང་པ་ཞིག་ལ་སྒྲུབ་འདོད་ཡིན་བྱུང་ན། དེ་ལ་དགེ་སྦྱོང་ཆེན་པོ་ཞེས་བསྟན་པ། ང་རང་ཚོ་ནམ་རྒྱུན་དུས་རྒྱུན་དུ་བཤད་དུས་དང་དགེ་བ་རེ་ཅིག་བྱས་ནས་ལས་མིང་ཆེན་པོ་རེ་ཅིག་དང་གྲགས་ཆེན་པོ་རེ་ཅིག་བྱུང་ན། འདི་བྱེད་ཀྱི་ཡོད་ཕྱིན་ནས་མར་ལབ་སྡོད་ཡག་ཅིག་མ་གཏོགས་ཅིག་གི་ཆུང་ཆུང་དེ་ལས་ཅིག་བྱེད་རིན་མེད་པའི་བཟོ་ཞིག་དང་ཅིག་དེ་འདྲ་ཅིག་དཔེར་ན་ང་ཚོ་ཁག་ཅིག་གི་ཕལ་ཆེར་ཅིག་སྐྱབས་འགྲོའི་སྐོར་དེ་འདྲ་དང་ལས་འབྲས་སྐོར་དེ་འདྲ། རྟེན་ཅིང་འབྲེལ་བར་འབྱུང་བའི་སྐོར་དེ་འདྲ་བཤད་མཁན་ནི་ཕལ་ཆེར་ལྟས་ངན་རིགས་ཟེར་གང་དུ་སླེབས་འདུག་བ། དེ་བཤད་ན་ཆོ་ག་རེ། དཔེ་ཡོད་ཡ་དཔེ་ཆེན་པོའི་ལྟ་བ་བཤད་པ་གསང་བ་འདུས་པ་དང་རྫོགས་པ་ཆེན་པོ་དང་འོ་དེ་རིགས་ལྟ་བ་བཤད་དགོས་རེད་མ་གཏོགས་ཅིག་གི་ག་རེའི་རྟེན་འབྲེལ་སྐྱོང་མིན་མ་ལངས་ཞིབ་འབྲི་ཟེར་གང་དུ་སླེབས་འདུག་བ། ཡ་མཚན་ཚིག་བཤད་དང་ཐུ་ཆུང་ཤོད་གང་དུ་སླེབས་འདུག་དོན་དངོས་རྡོག་རྡོག་བསམ་བློ་ཡག་པོ་བཏང་འདུག་དང་ཆོས་ཀྱི་ཅིག་རྨང་གཞི་དེ་དང་དྲི་མ་རེ་ཅིག་རྩ་བ་ཉིད་ནས་ཁ་དེ་མེད་པའི་རྟགས་བསྟན་གྱི་ཡོད་རེད་པ། ཟ་རྒྱུ་འཐུང་རྒྱུ་ཐོག་ནས་ཏིས་ཟེར་ཤོག་དེ་ཆོས་ཀྱི་ཐོག་ནས་དཔེ་སྤྲང་པོ་རང་། སྤྲང་པོ་རང་གི་རྟགས་བསྟན་བསྡད་པ་དེ་གསལ་པོ་ཞེ་པོ་ཅིག་ད་ང་ཚོ་དེ་འདྲས་ཀྱི་ཅིག་མཐོ་སྙོམས་བྱེད་ཡག་ཡག་པོ་རྒྱུན་ནས་ཡོད་མ་རེད། མཐོ་སྙོམས་བྱེད་ཡག་ཡག་པོ་རྒྱུན་ནས་ཡོད་མ་རེད། ད་ནི་ཨ་མ་ལགས་ཁ་ཤས་དེ་འདྲས་འདུག་ག་ཅིག་ཁ་མང་དང་ལོང་མེད་ལ་ཅིག་ཡོང་དེ་ཅིག་ཅིག་དང་གསང་བ་འདུས་པ་དང་ཅིག་དོ་དེ་ཅིག་རྣལ་འབྱོར་མེད་ན་ཅིག་ཅིག་ཆེ་མ་ཆེ་ཕྱིན། ཅིག་ལམ་རིམ་དང་ལས་འབྲས་དང་སྐྱབས་འགྲོ་བསགས་ཡག་དང་མཎྜལ་བསགས་དེ་འདྲས་ག་ལ་ཚིག་གཅིག་མི་འདུག་ག་ ག་གེ་མ་འཇོན་པ་ཅིག་གིས་སྐད་ཆ་པག་ཙིག་བཤད་ནས། ང་ཚོ་ད་ལྟ་ཟ་ཁང་ནང་དུ་ཅིག་བཤད་སྡོད་ཡ་བྱེད་པ། དངོས་གནས་གཞན་པ་ཕར་བཞག་ནས་ཨ་ལེ་མི་རིགས་ལ་ལག་རྗེས་ཞུ་ཡ་དང་སངས་རྒྱས་ཀྱི་བསྟན་པ་ལ་ལག་རྗེས་ཞུ་ཡ་ཕར་ཞོག་ཨ། ཉི་མ་གང་པོའི་ཁྱིམ་ཚང་ནང་གི་ལས་ཀ་དེ་ཡག་པོ་བྱེད་འདོད་བྱེད་ཀྱི་མ། ཐ་ན་གཞན་པ་ཕར་བཞག་ནས་སོ་སོའི་བཟའ་ཟླ་ལ་རོགས་པ་བྱེད་བྱས། སྤུ་གུ་ཕར་སློབ་གྲྭ་སྐྱེལ་ཡ་བྱས་ནས་ཅིག་དེའི་བྱེད་ཀྱི་ཡོད་མ་རེད། ཉི་མ་གནམ་ལས་ཁ་ཤས་ཟ་ཁང་ནང་ལ་རྐུབ་བཀྱག་ནང་ལ་བསྡད་བྱས། ཁ་ནས་བཤད་ཡ་ནི་བསྟན་པ་དང་མི་རིགས་དང་པག་ཙིག་འདྲ་བཤད་བྱས་བསྡད་ཀྱི་རེད་བ། ཆེན་པོ་ཞེ་པོ་དེ་རེད། ད་ག་འདྲ་བའི་མི། ད་དེ་འདྲའི་མང་པོ་འདུག་བ། ད་དེ་འདྲའི་ད་ཁྱད་མཚར་རེད་འདུག་བ། མི་ཚེ་དེ་འདྲའི་ད་ཁྱད་མཚར་རེད་འདུག་བ། སོ་སོས་བྱས་ཤོག་རྡོག་པོ་ཅིག་བསྟན་ཡ་མི་འདུག་བ། ང་ཚོ་བོད་པ་དེ་འདྲ་ལ་དགའ་པོ་ཡོད་རེད། སོ་སོས་བྱེད་དགོས་མ་རེད། བྱས་ཤོག་རྡོག་རྡོག་དེ་ཤོད་ཡ་ལ་དགའ་པོ། མིའི་འདུག་བ་དེ་བྱེད་ཉེན་ཞིག་འདུག་ན་དེ་ལ་ལེ་བལྟ་ཡ་དགའ་པོ། ཡང་འདི་གཅིག་བྱས་ཤག་ས། འདི་གཉིས་བྱས་ཤག་ས། དེ་ལ་ཞབས་སྐྱོར་བཏགས་བྱས་གཅིག་བཟོ་ཡ་དེ། དེ་ང་ཚོ་བོད་པའི་གཤིས་ཀ་རེད། བོད་པའི་གོམས་གཤིས་རེད། དངོས་གནས་རེད། བོད་པ་དེ་ཁ་དེ་དེ་འདྲ་སྡུག་ཅག་ཞེ་པོ་ཅིག་རེད། སྔ་མོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རྒྱ་གར་ནས་བོད་ལ་ཚུར་ཕེབས་ཡོང་དུས་དེ་གཅིག་མངོན་གསལ་དོད་པོ་ཞེ་པོ་བྱུང་འདུག་ཨ། རྒྱ་གར་གྱི་མི་ལ་གཤིས་ཀ་དེ་ཡོད་མ་རེད། བོད་པ་ཚོ་ལ་གཤིས་ཀ་དེ་སྡུག་ཅག་ཞེ་པོ་ཞིག་འདུག་ཟེར་ནས། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ད་ཡ་མཚན་འདུག་ཨ། ད་ཡ་མཚན་མདོག་ཁ་པོ་རེད། ཁོང་རྒྱ་གར་རེད་བ། ད་ང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལ་ཡང་ཆུང་ཆུང་སྒང་ནས་འཚོ་བསྡད་ཙང་ཁོ་གཤིས་ཀ་དེ་ཤ་འདྲེས་རུས་འདྲེས་ཀྱི་སུ་ལ་ཆགས་རྗེས། གོམས་གཤིས་རེ་སྦྱངས་རྗེས་ཧ་གོ་དེ་གུ་སུ་སྐྱེ་ཡོད་མ་རེད་པ། ད་མི་ཕྱི་ལོགས་ཀྱི་མི་ཞིག་གློ་བུར་ཐོལ་རྒྱག་ཅིག་འདི་འཛུལ་ཡོང་དུས་ཨོ་དེ་མི་རིགས་དེའི་གཤིས་ཀ་སྡུག་ཅག་འདི་འདུག་བསམ་བསམ་ཅིག་དྲན་བསྡད་ཡ་ཆགས་ཀྱི་ཡོད་རེད་པ། ད་ཨོ་དེ་ང་ཚོ་ཤེས་ཀྱི་ཡོད་མ་རེད། ད་དགེ་སྦྱོང་ཆེན་པོ་ཟེར་ལབ་དུས་ད་དགེ་བ་བྲེ་གསོག་ཕུལ་གསོག་ནས་ཡང་བསགས་ཐུབ་མཁན་ཞིག་དགོས་ཀྱི་ཡོད་ད། རྩ་བའི་དམིགས་ཡུལ་འདི་རྣམ་པ་ཐམས་ཅད་མཁྱེན་པའི་ཐོབ་ཡག་གི་ཆ་ལ་ཡང་བཞག་དགེ་བ་ཆུང་ཆུང་ནས་ཅིག་ཡར་ཅིག་སྒྲུབ་བྱས། ཨ་ནི་རིམ་པས་རིམ་པས་སྤུས་དར་དར་གཏོང་ཡག་ཅིག་འདི་རེད་མ་གཏོགས་ཅིག་གིས་མ་ཡོང་པ་ཅིག་གིས་མཐོ་ཉམས་རྒྱག་གི་སྡོད་ཡག་དེ་ཡག་པོ་ཁྱོན་ནས་མི་འདུག་ག་དེ་ལས་ཆུང་ས་ནས་ཡང་བསགས་བྱས་འགྲོ་མཁན་ཡིན་ན་ཡག་པོ་ཞིག་འོ་ད་དེ་ལ་དགེ་སྦྱོང་ཆེན་པོ་ཟེར། དེ་གཅིག་རེད། དེ་ནས་ཨ་ནི་རྣལ་འབྱོར་པ་ཆེན་པོ་ཟེར་དེ་ད། བདག་གཞན་མཉམ་བརྗེའི་བྱང་ཆུབ་ཀྱི་སེམས་ཀྱི་ཐོག་ལ་ཡང་རྣལ་འབྱོར་བྱེད་ཀྱི་ཡོད་རེད། ད་རྣལ་འབྱོར་ཟེར་དེ་དུ། དམིགས་པ་གཅིག་ཏན་ཏན་ཏིག་ཏིག་རེ་བཞག་བྱས། དེ་ལ་ཡང་ནི་སེམས་པས་ཕར་སྒོམ་བྱས་འགྲོ་སྡོད་པའི་ཁ་ཐུག་དེ་རྣལ་འབྱོར་པ་ཟེར་ནས་འོ་དེ་དེ་ལ་ཡོད་རེད་པ། རྣལ་འབྱོར་པ་ཟེར་དུས་གོས་ལོག་ཇ་ལ་ཇོ་ལ་གོན་སྡོད་མཁན། འདྲི་བཏགས་སྡོད་མཁན་རྣལ་འབྱོར་པ་ཟེར་གྱི་ཡོད་མ་རེད། རྣལ་འབྱོར་པ་ཟེར་དུས་དུ་དམིགས་པ་གཏན་འཁེལ་གཅིག་བཟོས་བྱས། ད་ལྟ་ང་ཚོ་བྱང་ཆུབ་ཀྱི་སེམས་ཀྱི་ཐོག་ལ་གཏན་ཅང་འཁེལ་མ་སོང་ང་། བྱང་ཆུབ་ཀྱི་སེམས་ཀྱི་ཐོག་ལ་གཏན་འཁེལ་གཅིག་བཟོ་ལ་ཕྱིན་པ་ལས་ག་ལ་གང་འཚམ་བསམ་བློ་བཏང་དགོས་འདུག་ག་ལ་གང་འཚམ་ཚོགས་བསགས་སྒྲིབ་སྦྱང་བྱེད་དགོས་འདུག་ག་ལ་གང་འཚམ་ཤུགས་རྒྱག་དགོས་འདུག་ད་ག་ཞིག་དཀའ་ལས་རྩ་བ་ཉིད་ནས་མ་བརྒྱབ་པའི་འབྲས་བུ་སྨིན་གྱི་ཟེར་དེ་ང་ཚོ་དཀའ་ལས་ཁག་པོ་ཆགས་བསྡད་ཀྱི་ཡོད། དེ་སོང་ད་རྣལ་འབྱོར་པ་ཆེན་པོ་ཆགས་པ་རེད་གསུངས། འོ་འདི་གའི་སྦྱོང་བརྡར་ཆེན་པོ་ལྔ་དང་ལྡན་པ་ཟེར་འོ་ད་འདི་ལྟ། ད་འདི་རྟགས་འདི་ནས་ཐོན་རྒྱུ་ཡོད་རེད་གསུངས་པ་རེད། ད་དེ་ང་ཚོ་ཕྱི་ལོགས་ནས་མིག་བལྟས་བྱས་ཐོན་དགོས་ཅང་མ་རེད་ད། སོ་སོའི་དགེ་སྦྱོར་བྱེད་སྟངས་ཀྱི་ཐོག་ནས་ལག་ལེན་སྐྱེལ་སྟངས་ཀྱི་འགྲོ་སྟངས་ཅིག་རིམ་པ་འདི་འདྲ་ཞིག་ཡོང་གི་འདུག་ན། ཨེ་ནི་སོ་སོ་བློ་སྦྱོང་ཉམས་ལེན་བྱེད་པའི་རྣལ་འབྱོར་པ་ཆེན་པོ་ཟེར་ད་དེ་ཚོ་གང་ག་ད་རྟགས་ཆེན་པོ་ལྔ་དང་ལྡན་པ་ཟེར་དེ་ཏག་ཏག་ཆགས་བསྡད་ཡོད། འོ་དེ་སྦྱོང་བརྡར་ཆེན་པོ་ལྔ་ལྡན་ཡིན་ཟེར་དེ་འོ་ད་དེ་ཅིག་ཡིན་པ་རེད་ད། ད་འདི་ནས་ང་ཚོ་ས་བཅད་ལྔ་ཕྱིན་པ་རེད།